ད་དེ་རིང་གི་དེ་ཡོངས་སྨིན་གྱི་ལེའུ་དེ་ལ་གཉིས། བྱང་སེམས་རང་སྨིན་པ་དང་གདུལ་བྱ་གཞན་སྨིན་པ་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་མདོར་བསྟན་པ་ཞེས་པ་ནི། དགའ་དང་དད་དང་རབ་ཞི་སྙིང་བརྩེ་དང་། བཟོད་དང་ཡིད་གཞུངས་མཐུ་ཆེན་ཉིད་དང་ནི། མི་འཕྲོགས་པ་དང་ཡན་ལག་ལྡན་པ་དག། འདི་ནི་རྒྱལ་སྲས་ཡོངས་སུ་སྨིན་པའི་མཚན་ཟེར་ཡ་དེ་རེད། ད་དང་པོ་ཨ་ནི་བྱང་ཆུབ་སེམས་དཔས་ག་རེ་བཤད་པ་རེད་ཟེར་ན། ཨ་ནི་ད་ལྟ་རང་བྱང་སེམས་རང་སྨིན་པ་ཟེར་དེ་རེད། རང་སྨིན་པ་དེ་ག་འདྲ་ཅིག་རེད་ལབ་དུས་ག་ལ་ཡ། དགའ་དང་ཟེར་དེ་ཐེག་པ་ཆེན་པོའི་ཆོས་ལ་དགའ་བ་དང་གཅིག་དགའ་བ་ཡོངས་སྨིན། ཨ་ནི་དད་པ་དང་ཟེར་དེ་ཐེག་པ་ཆེན་པོའི་ཆོས་སྟོན་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་དེ་ཚོ་ལ་ཡ་དད་པ་དང་གཉིས། རབ་ཞི་བ་ཟེར་ནས་ཨ་ནི་ལམ་ཉམས་ལེན་བྱས་སོང་དུས་ཉོན་མོངས་པ་རབ་ཏུ་ཞི་བ་ཆགས་པ་དང་གསུམ། ཨ་ནི་བརྩེ་བ་དང་སེམས་ཅན་གཞན་པ་ལ་སྙིང་བརྩེ་བ་དང་བཞི། བཟོད་ཟེར་ཏེ་གཞན་དོན་གྱི་དཀའ་སྤྱོད་ལ་ཡང་བཟོད་པ་དང་ལྔ། ཨ་ནི་ཡིད་གཞུངས་པ་ཟེར། ཡིད་གཞུངས་པ་ཟེར་ན་བློ་རྣོ་བ་ལ་ལབ་དགོས་འདུག་སྡེ་སྣོད་ཀྱི་གཞུང་ལེན་པ་ལ་ཡིད་གཞུངས་པ་ཟེར། ད་སྡེ་སྣོད་ཀྱི་གཞུང་ཡར་ལེན་ཡ་ལ་ཡིད་བསམ་བློ་རྣོ་བོ་ཡོད་མཁན། ཨ་ནི་མཐུ་ཆེན་ཉིད་དང་ཟེར་ཏེ་དེ་སྡེ་སྣོད་ལ་སོགས་པ་དོན་རྟོགས་པ་ལ་ཨ་ནི་ནུས་པ་མཐུ་ཆེན་དུ་ཆགས་པ་དང་། ཨ་ནི་མི་འཕྲོགས་པ་ཟེར་ཏེ་ཨ་ནི་བདུད་དང་ཕས་ཀྱི་རྒོལ་བའི་གི་སེམས་འཕྲོག་ཏུ་བཅུག་གི་ཡོད་མ་རེད། མི་འཕྲོགས་པ་དང་། ཡན་ལག་ལྡན་པ་ཟེར། ཡན་ལག་དེ་ཉོན་མོངས་སྤོང་བའི་ཡན་ལག་དང་ལྡན་པ་ཟེར་གྱི་འདུག་དེའི་ནང་ལ་འགྲེལ་པ་ཁ་ཤས་ཀྱི་ནང་ལ་ཡན་ལག་ལྔ་ཟེར་བཞག་འོང་འདུག་ཉོན་མོངས་སྤོང་བའི་ཡན་ལག་དེ་ལྡན་པ་དེ་ལ་ཡང་དད་པ་དང་བཅས་གཡོ་བ་དང་རྒྱུ་བ་དང་གཉིས། ནད་མེད་པ་དང་། དད་པ་གཅིག་གཡོ་བ་དང་རྒྱུ་གཉིས་བྱས་ནས་གསུམ། ནད་མེད་པ་དང་བཞི། རྟེན་ནུས་པ་ཡོད་པ་གཅིག་དེ་འདྲའི་བྱས་ནས་ལུས་རྟེན་འདི་ལ་གོ་ཡོང་གི་འདུག་ནུས་པ་ཡོད་པ་བྱས་ནས་ལྔ་འདུག་དེ་འདྲའི་དེ་ཡན་ལག་ལྡན་པ། ཡན་ལག་ལྡན་པ་རབ། དེ་ནི་རྒྱལ་སྲས་རྣམས་ཀྱི་ག་རེ་རེད་ཟེར་ན། ཨ་ནི་ད་འདི་དེ་འདྲའི་གི་ཡན་ལག་དང་ལྡན་པ་དེ་རེད། ཡན་ལག་ལྡན་པ་རབ་བྱས། ཨ་ནི་དེ་འདྲའི་དེ་ནི་རྒྱལ་སྲས་ཐམས་ཅད་རྒྱལ་སྲས་རྣམས་ཡོངས་སུ་སྨིན་པའི་མཚན་ཉིད་ཡིན་གསུངས་པ་རེད། དེའི་སྒོ་ནས་ས་བཅད་དང་པོ་ག་རེ་བསྟན་པ་རེད་ཟེར་ན་མདོར་བསྟན་པ་ཟེར་ཏེ། ད་གཉིས་པར་རྒྱས་པར་བཤད་པ་ཟེར་ཏེ། ད་རྒྱས་བཤད་ལ་གོང་གི་དོན་དག་ད་ལྟ་འདི་བྱུང་བ་རེད་བ། དགའ་བ་གཅིག་དད་པ་གཉིས། རབ་ཞི་གསུམ། སྙིང་བརྩེ་བཞི། བཟོད་པ་ལྔ། ཡིད་གཞུངས་དྲུག་མཐུ་ཆེན་དུ་གྱུར་པ་བདུན། མི་འཕྲོགས་པ་བརྒྱད། ཡན་ལག་ལྡན་པ་བཅས་བྱས་སོ། ཨ་ནི་དགུ་བྱུང་སོང་། འདི་དོན་དགུ་འདི་མར་རེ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 ་བྱས་ནས་མར་བཤད་ཡོང་གི་འདུག་དང་པོ་འདི་ག་བ་རེད་ཟེར་ན་དགའ་བ་ཡོངས་སྨིན་ཟེར་ཏེ་བཤད་པ་རེད། དགའ་བ་ཡོངས་སྨིན་དེ་ནི་དོན་དག་དགུ་བྱུང་སོང་། ཨ་ནི་དགའ་བ་ཡོངས་སྨིན་གྱི་རྒྱུ། དགའ་བ་ཡོངས་སྨིན་གྱི་རང་བཞིན། དགའ་བ་ཡོངས་སྨིན་གྱི་བྱེད་ལས་ཟེར་བྱས་ནས་རྒྱུ་དང་རང་བཞིན་དང་ལས་གསུམ་གྱི་སྒོ་ནས་དགའ་བ་ཡོངས་སྨིན་བཤད་དེ། གཞན་པ་གསུམ་ལ་ཡང་གཞན་པ་ལྷག་མ་བརྒྱད་ལ་ཡང་དེ་ནང་བཞིན་རིགས་འགྲེ་བཏང་ནས་མར་རེད་ཤག་ད་དང་པོ་དགའ་བ་ཡོངས་སྨིན་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ། འདི་འདྲ་རེད་གསུངས་རེད། གྲོགས་མཆོག་དགའ་བ་ཡོངས་སྨིན་གྱི་རྒྱུ་དེ་ག་རེད་ཟེར་ན་གྲོགས་མཆོག་ལ་སོགས། དགའ་བ་ཡོངས་སྨིན་དེ་གྲོགས་མཆོག་ལ་སོགས་གསུམ་དང་རབ་བརྩོན་དང་། མཐར་ཕྱིན་དམ་པ་དང་ནི་ཆོས་མཆོག་སྡུད། དམ་ཆོས་ཆེར་གསུང་ཕྱིར་ནི་སྙིང་བརྩེ་ཅན། ཡང་དག་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་དེ་རེད། གྲོགས་མཆོག་ལ་སོགས་གསུམ་དང་ཟེར་དགའ་བ་ཡོངས་སྨིན་གྱི་རྒྱུ་དེ་བཤད་པ་རེད། འདི་ག་རེད་ཟེར་ན། ཨ་ནི། དགའ་བ་ཡོངས་སྨིན་ལ་རྒྱུ་དེ་ག་རེད་ཟེར་ན་གྲོགས་པོ་མཆོག་དཔེར་ན་སྐྱེས་བུ་དམ་པ་ལ་བརྟེན་པ། གྲོགས་པོ་གི་མཆོག་དཔེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལྟ་བུ་སྐྱེས་བུ་དམ་པ་ལ་བརྟེན་པ་དང་གཅིག་བྱས། ཨ་ནི་སོགས་ཀྱི་ནང་ལ་གཉིས་ཡོད་རེད། དམ་པའི་ཆོས་ཉན་པ་དང་གཉིས། ཚུལ་བཞིན་ཡིད་ལ་བྱེད་པ་དང་གསུམ་བྱས། ད་འདི་གསུམ་དེ་རེད། སྐྱེས་བུ་གྲོགས་པོ་མཆོག་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་བརྟེན་པ་དང་གཅིག་ཨ་ནི་དེ་ལ་དམ་པའི་ཆོས་ཉན་པ་དང་གཉིས། ཚུལ་བཞིན་ཡིད་ལ་བྱེད་པ་དེ་གསུམ། དེ་འདྲའི་གསུམ་དེ་ག་རེ་རེད་ཟེར་ན། དགའ་བ་ཡོངས་སྨིན་གྱི་རྒྱུ་རེད་གསུངས་རེད། རབ་བརྩོན་དང་མཐར་ཕྱིན་དམ་པ་དང་ནི་ཟེར་ཏེ་དགའ་བ་རང་བཞིན་གྱི་དེའི་རང་བཞིན་དེ་བཤད་ཡོང་འདུག་བ། ད་རབ་བརྩོན་དང་ཟེར་ཐེག་པ་ཆེན་པོ་ལ་ཡང་བརྩོན་འགྲུས་བྱེད་པ་དང་། བརྩོན་འགྲུས་རབ་བྱེད་པ། ཐེག་པ་ཆེན་པོའི་ཡི་ཆོས་ལ་བརྩོན་འགྲུས་རབ་དང་བརྩོན་འགྲུས་ཆེན་པོ་བྱེད་མཁན་དང་གཅིག་བརྩོན་འགྲུས་ཆེན་པོ་བྱེད་མཁན་དང་། མཐར་ཕྱིན་པ་དང་ཟེར་ཏེ། ཨ་ནི་ད་ལྟ་མཐར་ཕྱིན་པ་ཟེར་ཏེ་ད་ཐེག་པ་ཆེན་པོའི་ཡི་ཆོས་དེ་ཚོ་སྦྱངས་བྱས་པས་ནི་ངོ་མ་དྲང་གནས་ཐེག་ལ་ཐེག་པ་ཆེན་པོའི་གི་གནས་ལུགས་ཟབ་མོ་དེ་པས་མཐར་ཕྱིན་པ་ཡག་པོ་ཅན་ཤེས་པ་ཐེ་ཚོམ་མེད་པ་ཆགས་པ་རེད་ཟེར་གོ་རེད། ཐེག་པ་ཆེན་པོའི་ཆོས་ལ་ཡང་རབ་ཏུ་བརྩོན་པ་དང་། ཐེག་པ་ཆེན་པོའི་བརྩོན་པ་ནང་བཞིན་གྱི་ཐེག་པ་ཆེན་པོའི་གི་ཆོས་དེ་ཚོ་ཡག་པོ་མཁྱེན་བྱས་གནས་ལུགས་ཟབ་མོ་དེ་ཡག་པོ་མཁྱེན་ནས་མཐར་ཕྱིན་དམ་པ། འོ་འདི་ག་རེ་རེད་ཟེར་ན། མཐར་ཕྱིན་དམ་པ་འདི་ག་རེ་རེད། མཐར་ཕྱིན་སོང་བ་རེད། ཐེ་ཚོམ་མེད་པ་བྱུང་སོང་བ་རེད། ཐེ་ཚོམ་མེད་པའི་རང་བཞིན་འདི་ག་རེ་རེད་ཟེར་ན་རང་བཞིན་འདི་རེད་གསུངས་རེད། ད་འདིའི་བྱེད་ལས་འདི་ག་རེ་རེད་ཟེར་ན་ཆོས་མཆོག་སྡུད། ཨ་ནི་ཆོས་ཀྱི་མཆོག་ཐེག་པ་ཆེན་པོ་ཡི་སྡུད་པའམ་དེ་སྲུང་བར་བྱེད་ཀྱི་རེད་གསུངས་རེད། ད་ག་འདྲས་རེད་སྡུད་ག་འདྲས་རེད་གསུངས་རེད་ལབ་དུས་ག་ལ་ཡ། ཨ་ནི་ཐེག་པ་ཆེན་པོ་ཆོས་དེ་རང་ཉིད་ཀྱང་བཤད་སྒྲུབ། ཨ་ནི་གཞན་ལ་ཡང་བཤད་སྒྲུབ་བྱས་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་མཆོག་ཐེག་པ་ཆེན་པོ་དེ་སྡུད་པའམ་སྲུང་བར་བྱེད་ཀྱི་རེད་གསུངས། འགྲེལ་པ་ཁ་ཤས་ནང་ལ་འདི་ལ་དགོས་པ་ཟེར་འདུག་དམ་ཆོས་ཆེར་གསུང་ཕྱིར་ནི་ཟེར་ཏེ་དགོས་པ་ལ་བརྒྱབ་ཡོང་གི་འདུག་ད་ཁ་ཤས་ང་རང་ཚོ་ནང་ལ་ལ་ཡ་འདི་དགོས་པ་ཟེར་གྱི་དམིགས་བསལ་བཤད་ཀྱི་མི་འདུག་སྟེ། ད་འདི་འདྲ་བྱས་ན་གྱི་འདུག་ཨ་ནི་དམ་པའི་ཆོས་ཆེར་གསུང་བར་བྱ་བའི་ཕྱིར། དགོས་པ་དམ་པའི་ཆོས་ཆེར་གསུང་བར་ཕྱིར་སྙིང་རྗེ་ཅན། སྙིང་རྗེ་ཅན་ད་ལྟ། སྙིང་རྗེ་ཅན་བྱང་ཆུབ་སེམས་དཔའ་སྙིང་རྗེ་ཅན་གྱི་ད་ལྟ་དགའ་བ་ཡང་དག་པ་ཡོངས་སུ་སྨིན་པའི་མཚན་ཉིད་རེད། དགའ་བ་ཡང་དག་པ་ཡོངས་སུ་སྨིན་པའི་ཨ་ནི་རང་བཞིན་དེ་དེ་འདྲའི་ཅིག་ལ་ལབ་ཡོད་རེད། དགའ་བ་ཡང་དག་ཟེར་དེ་ཤེས་པ་རེད། ད་གཉིས་པ་དེ་འདི་རེད་བ། དགའ་བ་ཡང་དག་བྱེད། གཉིས་པ་དེ་གོང་གི་འདི་ཡོད། དགའ་དང་དད་དང་ཟེར་ཏེ་ཨ་ནི་དད་པ་ཟེར་ཏེ་བྱེད་པ་རེད། དད་པ་ཡོངས་སུ་སྨིན་པ་ཟེར་ཏེ། ཡོན་ཏན་ཤེས་དང་སེམས་ཀྱང་མི་ཕྱེད་དང་། ཏིང་འཛིན་མྱུར་དུ་ཐོབ་དང་འབྲས་བུ་མྱོང་། དོན་ལ་ཡིད་ཆེས་བྱ་ཕྱིར་སངས་རྒྱས་རྒྱལ་སྲས་ཀྱི། དད་ཡང་དག་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་ཏེ་ཡོན་ཏན་ཤེས་དང་ཟེར་ཏེ། ཨ་ནི་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་ཡག་པོ་ཤེས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་དད་པ་ཡང་དག་གི་རྒྱུ་རེད། སེམས་ཀྱང་མི་ཕྱེད་དང་ཟེར་ཏེ་ཤེས་ནས་དད་པ་ཐོབ་པ། ད་སེམས་སུས་ཀྱང་འཕྲོག་ཐུབ་ཀྱི་ཡོད་མ་རེད། སུས་ཀྱང་ཕྱེ་ཐུབ་ཀྱི་ཡོད་མ་རེད། མི་ཕྱེད་པའི་རང་བཞིན་དེ་ག་རེ་རེད་ཟེར་ན་དད་པ་ད་ལྟ་ཡོངས་སྨིན་གྱི་རང་བཞིན་དེ་རེད། ཏིང་འཛིན་མྱུར་དུ་ཐོབ་དང་། དེ་ལ་བརྟེན་ནས་བྱེད་ལས་ག་རེ་བྱེད་ཀྱི་རེད་ཟེར་ན། ཏིང་ངེ་འཛིན་མྱུར་དུ་ཐོབ་པ་དང་། ཏིང་ངེ་འཛིན་དེ་ལ་བརྟེན་ནས་འབྲས་བུ་མྱོང་བ་དེ་སྐབས་ཀྱི་བྱེད་ལས་དེ་རེད་ཟེར་བས། ལ་དགོས་པ་ལབ་ན་ཡིན་འདྲ། དེ་ལ་དོན་ལ་ཡིད་ཆེས་བྱ་ཕྱིར། སྟོན་པ་ལ་ཡིད་ཆེས་པར་བྱ་བའི་ཕྱིར་རྒྱལ་སྲས་ཀྱི་དད་པ་ཡང་དག་པ་ཡོངས་སུ་སྨིན་པའི་མཚན་ཉིད་དང་རང་བཞིན་དེ་འདི་འདྲ་ཅིག་རེད་གསུངས་པ་རེད། དེའི་སྒོ་ནས་དད་པ་བྱེད། ད་གསུམ་པ། ཉོན་མོངས་ཞི་བ་ཟེར་དེ་རེད། རབ་འདི་རེད་བ། དགའ་དང་དད་དང་རབ་ཞི་དང་། ཉོན་མོངས་པ་རབ་ཏུ་ཞི་བ་ཟེར་དེ། ལམ་སྒྲུབ་པའི་ཉོན་མོངས་པ་རབ་ཏུ་ཞི་བ་ཟེར་དེ་རེད། ཤིན་ཏུ་སྡོམ་ཞིང་ཉོན་མོངས་རྟག་ཏུ་སྤོང་། བར་ཆད་མེད་ཅིང་དགེ་ལ་མངོན་པར་དགའ། རྒྱལ་བའི་སྲས་ཀྱི་ཉོན་མོངས་བསལ་བའི་ཕྱིར། ཡང་དག་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་བ་དེ་རེད། ཤིན་ཏུ་སྡོམ་ཞིང་ཟེར་ཏེ། ཨ་ནི། དྲན་པ་དང་ཤེས་བཞིན་གྱིས་སེམས་ཡུལ་ལ་གཏོང་གི་ཡོད་མ་རེད་ཟེར། དྲན་པ་དང་ཤེས་བཞིན་གྱིས་སེམས་ཉོན་མོངས་སྐྱེ་ས་ཀྱི་ཡུལ་དེ་ཚོ་གཏོང་གི་མེད་པ་ཡིན་སོང་དུས་ཤིན་ཏུ་བསྡམས། སེམས་བསྡམ་དགོས་ཀྱི་རེད། བསྡམ་དགོས་རེད་ཟེར། ཤིན་ཏུ་སྡོམ་ཞིང་། ཉོན་མོངས་རྟག་ཏུ་སྤོང་ཟེར། ཨ་ནི། ཉོན་མོངས་རྟོག་པ་སྤོང་ཟེར། ཉོན་མོངས་པའི་རྟོག་པ་དེ་ཚོ་ཕར་སྤོང་གི་རེད། འདི་ག་རེ་ཟེར་ན་ཤིན་ཏུ་བསྡམས་ཤིང་ཟེར་ཡ་དེ་ད་ལྟ་འདི་རེད། འདིའི་རང་བཞིན་དེ་རེད། ཉོན་མོངས་པ་རབ་ཏུ་ཞི་བའི་ད་ལྟ་དེའི་ཡོངས་སྨིན་གྱི་རང་བཞིན་དེ་ག་རེ་རེད་ཟེར་ན། དབང་པོའི་སྒོ་བསྡམ་ཡ་དེ་རེད་བ། ཨ་ནི་དྲན་པ་དང་ཤེས་བཞིན་གྱིས་སེམས་ཉོན་མོངས་པའི་ཡུལ་ལ་མ་བཏང་བ་བྱས་ནས་ཚུར་སྡོམ་ཡ་དེ་དེའི་རྒྱུ་རེད། ཉོན་མོངས་པའི་རྟོག་པ་སྤོང་བ་དེ་ག་རེ་རེད་ཟེར་ན་ད་ལྟ་འདིའི་རང་བཞིན་འདི་རེད་ཟེར། ཉོན་མོངས་པ་རབ་ཏུ་ཞི་བ་ཟེར་ཏེ་ཉོན་མོངས་པའི་རྟོག་པ་སྤོང་བ་དེ་རང་བཞིན་གྱིས་བྱས། བར་ཆད་མེད་ཅིང་དགེ་ལ་མངོན་པར་དགའ་ཟེར། ཨ་ནི་གཉེན་པོ་བསྒོམ་པ་ལ་བར་ཆད་མེད་པ་དགེ་བ་ལ་མངོན་པར་དགའ་བ་དེ་ག་རེ་རེད་ཟེར་ན་ཁོ་ཡི་བྱེད་ལས་དེ་རེད་ཟེར། དེ་འདྲའི་དེ་རྒྱལ་སྲས་རྣམས་ཀྱི་ཉོན་མོངས་བསལ་བའི་ཕྱིར། རྒྱལ་སྲས་རྣམས་ཀྱི་ཉོན་མོངས་བསལ་བའི་ཆེད་དུ་ཨ་ནི་དགོས་པ། རྒྱལ་སྲས་རྣམས་ཀྱི་ཉོན་མོངས་བསལ་བའི་ཆེད་དུ་ཨ་ནི་ཉོན་མོངས་རང་བཞིན་ཡོངས་སུ། ཉོན་མོངས་རང་བཞིན་ཡང་དག་ཡོངས་སུ་སྨིན་པའི་ད་ལྟ་ཉོན་མོངས་རབ་ཏུ་ཞི་བ་ཟེར་བ། ཉོན་མོངས་རབ་ཏུ་ཞི་བའི་ཡང་དག་ཡོངས་སུ་སྨིན་པའི་མཚན་ཉིད་དམ་དེའི་རང་བཞིན་དེ་འདྲ་ཅིག་རེད་གསུངས་པ་རེད། ད་བཞི་པ། སྙིང་རྗེ་རང་བཞིན་ཟེར། སྙིང་རྗེ་ཟེར་དེ་རེད། ཨ་ནི་རང་བཞིན་སྙིང་བརྩེ་གཞན་གྱི་སྡུག་བསྔལ་མཐོང་། དམན་པའི་སེམས་ཀྱང་ཡང་དག་རབ་ཏུ་སྤོང་། ཁྱད་པར་འགྲོ་དང་འགྲོ་བའི་མཆོག་གྱུར་ལུས། གཞན་ལ་སྙིང་བརྩེ་ཡོངས་སུ་སྨིན་པའི་མཚན་ཟེར་དེ་རེད། རང་བཞིན་སྙིང་བརྩེ་ཟེར། རང་བཞིན་སྙིང་བརྩེ་ཟེར་དེ། ཨ་ནི་དཔེ། རང་བཞིན་གྱིས་སེམས་ཅན་དེ་ལ་སྙིང་བརྩེ་ཡོད་པ་དང་། དེའི་སྟེང་དུ་གཞན་གྱི་སྡུག་བསྔལ་མཐོང་བ་འདི་ག་རེ་རེད། སྡུག་བསྔལ་མཐོང་བ་དང་། དམན་པའི་སེམས་ཀྱང་རབ་ཏུ་སྤོང་བ་འདི་ག་རེ་རེད་ཟེར་ན། ཐེག་པ་དམན་པ་ལ་སེམས་བསྐྱེད་རང་བཞིན་གྱིས་སྙིང་རྗེ་ཡོད་པ་བྱས། ཨ་ནི་གཞན་གྱི་སྡུག་བསྔལ་ཡང་མཐོང་བ་བྱས། སྙིང་རྗེ་གི་དམིགས་ཡུལ་གཞན་གྱི་སྡུག་བསྔལ་ཡང་མཐོང་བ་བྱས། ཨ་ནི་དམན་པའི་སེམས་སུ་ཐེག་པ་དམན་པ་ལ་སེམས་བསྐྱེད་ཡ་དེ་དམན་པའི་སེམས་ཀྱང་ཡང་དག་པར་སྤོང་བ་འདི་ག་རེ་རེད་ཟེར་ན། ད་ལྟ་སྙིང་རྗེ་རང་བཞིན་གྱི་ག་རེ་རེད་ཟེར་ན་རྒྱུ་རེད་ཟེར། ཁྱད་པར་འགྲོ་དང་ཟེར་དེ་དེ་རང་བཞིན་རེད། སྙིང་རྗེའི་སྒོ་ནས་གོང་ནས་གོང་དུ་ཁྱད་པར་འགྲོ་བ་དེ་ག་རེ་རེད་ཟེར་ན་དེ་རང་བཞིན་རེད། འགྲོ་བའི་མཆོག་གྱུར་ལུས་ཟེར་དེ་ཨ་ནི་པའི་འགྲོ་བ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པའི་ལུས་ཨ་ནི་མཚན་དཔེས་བརྒྱན་པ་ཐོབ་པ་དེ་ག་རེ་རེད་ཟེར་ན་ཨ་ནི་འདིའི་ལས་རེད། འདི་ལ་འདི་ག་རེ་རེད་ཟེར་ན་གཞན་ལ་སྙིང་བརྩེ་ཡོངས་སུ་སྨིན་པའི་གཞན་ལ་སྙིང་བརྩེ་བ་ཡོངས་སུ་སྨིན་པའི་ཨ་ནི་མཚན་ཉིད་ལབ་ན་འདྲ་རང་བཞིན་དེ་འདི་འདྲ་ཅིག་རེད། སྙིང་བརྩེ་ཡོངས་སྨིན་ཟེར། ལྔ་པ་བཟོད་པ། ད་ལྟ་ཡོངས་སྨིན་འདི་རེད། རང་བཞིན་བརྟན་པ་སོ་སོར་བརྟགས་བསྒོམ་པ། གྲང་སོགས་ཤིན་ཏུ་སྡུག་བསྔལ་རྟག་མི་བྱེད། ད་མཛད་འདྲ་འདུག་མི་བྱེད་རེད་འདུག་ནམ་རྒྱུན་མི་མཇེད་འཇིག་རྟེན་ཞིང་ཟེར་མི་མཇེད་ཟེར། དེ་ལ་འགྱུར་འདུག་ཁྱད་པར་དགེ་དང་ཁྱད་པར་འགྲོ་དང་དགེ་ལ་མངོན་པར་དགའ། བཟོད་པ་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་དེ་རེད། རང་བཞིན་བརྟན་པ་སོ་སོར་བརྟགས་བསྒོམ་པ་ཟེར་དེ། ད་ཐེག་ཆེན་གྱི་རིགས་ཀྱི་སྟོབས་ཀྱིས་ག་རེ་ཆགས་ཡོང་གི་རེད་ཟེར་ན། སྡུག་བསྔལ་ལ་ཡང་སྲན་ཐུབ་པ་འདི་ལ་ག་རེ་ཟེར་ན་རང་བཞིན་གྱིས་བརྟན་པ་ཟེར་ལབ་དགོས་པ་རེད། ཁ་ཤས་ལ་རང་བཞིན་བརྟན་པ་ཟེར་ཏེ་རང་བཞིན་ཟེར་ཏེ་རིགས་ལ་བརྒྱབ་འདུག་རང་བཞིན་རིགས་ཀྱི་སྟོབས་ཀྱིས་ཨ་ནི་སྡུག་བསྔལ་དེ་ཚོ་བཟོད་བསྲན་བྱེད་ཐུབ་མཁན་གྱི་བརྟན་པོ་ཆགས་ཐུབ་པ་རེད། བརྟན་པ་གཅིག་ སོ་སོར་བརྟགས་བསྒོམ་པ་སོགས། ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་གི་ཉེས་དམིགས་ལ་སོགས་པའི་སྒོ་ནས་ཡག་པོ་ཅིག་ཧ་གོ་བ་བྱས་ནས་ཨ་ནི། དེ་ཚོས་ཀྱི། དཔེར་ན་འདོད་ཆགས་དཔེར་ན་ཞེ་སྡང་ཤུགས་ཆེན་པོ་སྐྱེས་ན་ཞེ་སྡང་གི་དཔེ་ཉེས་དམིགས་ཆེ་ཆེན་པོ་རེད་བ། བསྐལ་པ་སྟོང་དུ་བསགས་པའི་སྦྱིན་དང་བདེ་གཤེགས་སོགས་ལ། དེ་ཞེ་སྡང་གཅིག་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ལ་སོགས་པའི་སྒོ་ནས་འཇོམས་དགོས་རེད་བ། དེ་འདྲའི་སོགས་ལ་སོགས་པ། དཔེ་ནི་དཔེ་སྡུག་བསྔལ་ལ་སྲན་ཐུབ། རང་བཞིན་གྱིས་བསྟེན་པ་དེ་སྡུག་བསྔལ་ལ་སྲན་ཐུབ་པ་དང་། སོ་སོར་བརྟགས་བསྒོམ་པ་ཟེར། ཨ་ནི་ཁོང་ཁྲོ་ལ་སོགས་པ་ཉེས་དམིགས་ཀྱི་སྒོ་ནས་ཨ་ནི་སོ་སོར་བརྟགས་བྱས་ནས་དེ་གཉེན་པོ་སྒོམ་དགོས་རེད། སྒོམ་པ་དེ་ག་རེ་རེད་ཟེར་ན་དེའི་རྒྱུ་དེ་རེད་ཟེར། ཁོ་ཡི་རང་རང་གི་གཉེན་པོ་དེ་སྒོམ་དགོས་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རང་རང་གི་ཉེས་དམིགས་ཧ་གོ་བ་བྱས་ནས་དེའི་གཉེན་པོ་སྒོམ་པ་དེ་ག་རེ་རེད་ཟེར་ན་དེའི་རྒྱུ་རེད་ཟེར། གྲང་སོགས་ཤིན་ཏུ་སྡུག་བསྔལ་མི་བཟད་རྟག་ཟེར། ད་དེ་ག་རེ་ཟེར་ན་དཔེ་ཚ་བ་དང་གྲང་བ་ལ་སོགས་པ་སྡུག་བསྔལ་གྱི་རྟག་ཏུ། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མི་བརྗེད། རྟག་ཏུ་མི་བརྗེད་པའམ་མི་ཚུགས་པ། དོར་བ། ཁོ་ཚོ་དཔེ་བཟོད་པ་སྒོམ་བྱས་ནས་སོང་། ད་ལྟ་ཚ་བའི་སྡུག་བསྔལ་དེ་བཟུང་བ་ཡིན་ན་དེ་ང་ཚོ་འགྲེ་ལྡོག་རྒྱབ། སྐད་རྒྱབ། འཕག་འཚག་རྒྱབ། ཕར་ལ་ཚུར་ཅིག་སྐད་མི་སྙན་པ་ཅིག་བཤད་པ་ཡིན་ན་ཡང་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མི་སྙན་པ་དེ་ཚུགས་སོང་ན་ག་རེ་ཟེར་ན། མི་སྙན་པ་དེ་ང་ཚོ་སེམས་ནང་སོང་བྱས་དེ་ནི་ཕར་འཁྲུག་པ་རྒྱག་གི་རེད་བ། ད་དེ་འདྲས་ཅིག་ཚུར་ལ་མི་ཚུགས་པ་ཅིག་རེད་བ། གྲང་བ། ཚ་བ་དང་གྲང་བ་ཤིན་ཏུ་སྡུག་བསྔལ་བས་ཀྱི་རྟག་ཏུ་མི་བརྗེད་པའམ་མི་ཚུགས་པ་རེད་བ། ཡང་ན་ཕར་ལ་ལན་མི་འདོགས་པ་ཟེར་རྒྱབ་ཡོང་གི་འདུག་མི་ཚུགས་པ་ལ་མི་འདོགས་པ་ཟེར། འོ་ད་དེ་དེ་ག་རེ་རེད་ཟེར་ན་ད་ལྟ་བཟོད་པའི་གི་རང་བཞིན་དེ་རེད་ཟེར་བ་རེད། ཨ་ནི་བྱེད་ལས་དེ་ག་རེ་རེད་ཟེར་ན་ཁྱད་པར་འགྲོ་དང་དགྱེས་ལ་མངོན་པར་དགའ། ཨ་ནི་བཟོད་པ་ཁྱད་པར་དུ་འགྲོ་བ་དང་དགྱེས་པ་ལ་མངོན་པར་དགའ་བ་དེ་བྱེད་ལས་རེད། འདི་བཟོད་པ་ཡོངས་སུ་སྨིན་པའི་མཚན་ཉིད་དོ། དེའི་སྒོ་ནས་ལྔ་པ་དེ་བྱས། དྲུག་པ་ཡིད་གཞུངས་ཟེར་ཏེ། རྣམ་སྨིན་དག་ཅིང་ཐོས་སོགས་དྲན་མི་བརྗེད། དེ་བཞིན་ལེགས་བཤད་ཉེས་པར་སྨྲས་པ་དག། རབ་ཤེས་བློ་ཆེན་སྐྱེ་བར་རུང་བ་ཉིད། ཤིན་ཏུ་ཡིད་གཞུངས་ཡོངས་སུ་སྨིན་པའི་མཚན་ཟེར་ཏེ་རེད། རྣམ་སྨིན་དག་ཅིང་ཟེར་ཏེ། ད་རྣམ་སྨིན་དག་ཟེར་ཏེ་འདི་ཤེས་དགོས་འདུག་བ། རྣམ་སྨིན། ད་སྐྱེ་བ་སྔོན་མའི་སྔོན་གྱི་ལས་དག་པའི་རྣམ་སྨིན། འདི་ཟེར་དགོས་རེད། སྐྱེ་བ་སྔ་མའི་གི་ལས་ཡག་པོ་རེད་བ། ལས་དག་པའི་རྣམ་སྨིན། དག་པ་འདི་ག་རེ་ཟེར་ན་ལས་རྣམ་སྐྱེ་བ་སྔོན་མའི་གི་ལས་དག་པའི་རྣམ་སྨིན་དག་པ་འདི་ག་རེ་ཟེར་ན་དག་ཅིང་ཟེར་ཏེ་རྒྱུ་རེད་ཟེར་དགོས་རེད། སྐྱེ་བ་སྔོན་མའི་གི་ལས་དག་པའི་རྣམ་སྨིན་འདི་ག་རེ་ཟེར་ན་རྒྱུ་རེད་ཟེར་དགོས་རེད། དག་ཅིང་། ཐོས་སོགས་དྲན་མི་བརྗེད། ཨ་ནི། ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་ད་ཐོས་པ་ལ་སོགས་པ། དཔེ་དུས་ཚོད་ཡུན་རིང་པོ་སྔོན་མ་སྔོན་མ་ཆོས་ཐོས་ཀྱོག་ཡིན་ན་ཡང་དུས་ཚོད་ཡུན་རིང་པོ་ཕྱིན་པ་ཡིན་ན་ཡང་དེ་ཚོ་དྲན་པ་མི་བརྗེད་པ་དང་། དྲན་པ་མི་བརྗེད་པ་དང་། དེ་བཞིན་ལེགས་བཤད་ཉེས་པར་སྨྲས་པ་དག། དེ་བཞིན་ལེགས་བཤད་བཤད་པ་ཡིན་ན་རེད། ཉེས་བཤད་ཟེར་དགོས་རེད་བ། ལེགས་བཤད་དེ་ཡོན་ཏན་གྱི་ཆ་རེད། ཉེས་བཤད་ཟེར་དེ་སྐྱོན་གྱི་ཆ་རེད་བ། དེ་བཞིན་ལེགས་བཤད་ཡོན་ཏན་གྱི་ཆ་དང་ཉེས་པར་སྨྲས་པ་སྐྱོན་གྱི་ཆ་དེ་ཚོ་སོ། ཨ་ནི་སྐྱོན་ཡོན་ཤེས་པའི་སྒོ་ནས། སྐྱོན་ཡོན་རབ་ཏུ་ཤེས་པ་དེ་ག་རེ་རེད་ཟེར་ན་སྐབས་དོན་གྱི་ཨ་ནི་རང་བཞིན་དེ་རེད་ཟེར། བློ་ཆེན་སྐྱེ་བར་རུང་བ་ཉིད་ཟེར་ཏེ། བློ་ཆེན་ཟེར་ན་འཇིག་རྟེན་ལས་འདས་པའི་བློ་ཆེན་པོ་སྐྱེ་བར་རུང་བ་ཉིད་དེ་ག་རེ་ཟེར་ན་དེ་ཡི་བྱེད་ལས་རེད་ཟེར། ད་འདི་ག་རེ་ཟེར་ན་ཤིན་ཏུ་ཡིད་གཞུངས་ཡོངས་སུ་སྨིན་པའི་ཟེར་ན་ཤིན་ཏུ་ཡིད་གཞུངས་དེ་དཔེ་བློ་རྣོ་བོ་ཡོངས་སུ་སྨིན་པའི་ཨ་ནི་མཚན་ཉིད་དེ་དེ་རེད་ཟེར། ད་འགྲེལ་པའི་ཁ་ཤས་ནང་ལ་རྣམ་སྨིན་དག་ཅིང་ཟེར་ཏེ་ང་ཚོ་འགྲེལ་པ་གཅིག་གི་ནང་ལོགས་ལ་རྣམ་སྨིན་དག་པ་དེ་སྔོན་མ་གི་ཐོས་བསམ་གྱི་ཤེས་རབ་ཀྱིས་བཞག་པའི་བག་ཆགས་བསགས་པ་དེ་ག་རེ་ཟེར་ན་རྣམ་སྨིན་དག་པ་དེ་རེད། ཐོས་སོགས་ཀྱི་དྲན་པ་མི་བརྗེད་པ་དང་དེ་ནང་བཞིན་གྱི་ལེགས་བཤད་ཉེས་བཤད་ཀྱི་སྐྱོན་ཡོན་ཡག་པོ་ཤེས་པ་དེ་ག་རེ་རེད་ཟེར་ན་དེ་ཡི་ད་ལྟ་ཡིད་གཞུངས་ཀྱི་རང་བཞིན་དེ་རེད། བྱེད་ལས་དེ་ག་རེ་རེད་ཟེར་ན་འཇིག་རྟེན་ལས་འདས་པའི་ཤེས་རབ་སྐྱེ་དུ་རུང་བ་དེ་ཁོའི་བྱེད་ལས་རེད། དེ་འདྲ་གི་ཡིད་གཞུངས་ཡོངས་སུ་སྨིན་པའི། ཤིན་ཏུ་ཡིད་གཞུངས་ཡོངས་སུ་སྨིན་པའི་མཚན་ཟེར་ཏེ། ད་བདུན་པ་མཐུ་ཐོབ་པ་ཟེར་ཏེ། མཐུ་ཐོབ་ཡོངས་སུ་སྨིན་པའི་མཚན་ཉིད་ཟེར་ཏེ། དགེ་བ་གཉིས་ཀྱིས་ཁམས་གཉིས་བརྟས་པ་དང་། རྟེན་ནི་འབྲས་བུ་སྐྱེ་བར་རུང་བའི་མཆོག། ཡིད་ལ་བསམ་འགྲུབ་འགྲོ་བའི་མཆོག་གྱུར་པ། མཐུ་ཐོབ་ཡོངས་སུ་སྨིན་པའི་མཚན་ཉིད་དོ་ཟེར་ཏེ་རེད། དགེ་བ་གཉིས་ཀྱིས་ཁམས་གཉིས་བརྟས་པ་དང་། ད་དགེ་བ་གཉིས་ཟེར་ཏེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་སྐབས་དེའི་དགེ་བ་གཉིས་སུ་འདུག་དེའི་གི་དགེ་བ་གཉིས་ཀྱིས། དགེ་བ་གཉིས་རོ། དགེ་བ་དེ་གཉིས་ཀྱིས་ཁམས་གཉིས་བརྟས་པ་ཟེར་ནས་པའི་ནུས་པ་དེ་ཡང་ནི་ནུས་པ་བརྟས་བྱས་ནས་ནུས་པ་མཐུ་ཆེན་དུ་ཆགས་པ། དགེ་བ་གཉིས་ཀྱིས་ཁམས་གཉིས་དེ་ནུས་པ་མཐུ་ཆེན་དུ་ཆགས་པ་རེད་སོ། འབྲས་བུ་སྐྱེ་ཡས་ལ་ཡང་ནུས་པ་མཐུ་ཆེན་དུ་ཆགས་པ་ཁམས་གཉིས་བརྟས་པ་དང་། རྟེན་ནི་སྐྱེ་བར་རུང་བ་འདི་དེ་ག་རེ་ཟེར་ན་རྒྱུ་རེད། རྟེན་ནི་སྐྱེ་བར་རུང་བ་སྐྱེ་བའི་མཆོག། ད་རྟེན་ནི་ག་རེ་ཟེར་ན་ལུས་རྟེན་དེ་འབྲས་བུ་ནི། དཔེར་ན་འཕགས་པའི་གི་མངོན་རྟོགས་དེ་ཚོ་སྐྱེ་བར་རུང་བའི་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་འདི་ཡི་རང་བཞིན་དེ་རེད་གསུངས་སོ། ད་དེ་ཡིན་དུས་ཉོན་མོངས་སྤོང་བའི་ཡན་ལག་དེ་ལ་ཡང་དད་པ་དང་གཅིག་གཡོ་བ་དང་རྒྱུ་བ་དང་གཉིས། ནད་མེད་པ་དང་གསུམ། ལུས་རྟེན་པའི་མངོན་རྟོགས་སྐྱེ་རུང་ལུས་རྟེན་ཡག་པོ་བཞག་ཡོང་འདུག་བ། དེ་ལྔ་བྱས་ནས་ཡན་ལག་དེ་ལྔ་བཞག་འདུག་གཙོ་བོ་ད་ལྟ་དེའི་དོན་དུ་ལུས་རྟེན་དེ་བཤད་པ་བཟོ་འདྲ་འདྲ་བོ་ཡིན་འདུག་བ། དགེ་བ་གཉིས་ཀྱིས་ཁམས་གཉིས་བརྟས་པ་དང་། རྟེན་ཕུང་པོ་ལྔའི་རྒྱུན་ལ་བཞག་ཡོང་འདུག་བ། ད་དེ་ཕུང་པོ་རྟེན་དེ་འབྲས་བུ་མངོན་པར་རྟོགས་པ་ལུས་རྟེན་དེ། འབྲས་བུ་མངོན་པར་རྟོགས་པ་སྐྱེ་རུང་བའི་མཆོག་ཏུ་གྱུར་པ་དེ་དེ་ཡི་རང་བཞིན་རེད། ཡིད་ལ་ཅི་བསམ་འགྲུབ་པ་མཆོག་གྱུར་པ་དེ་ག་རེ་ཟེར་ན། ཨ་ནི། རང་གི་ཡིད་ལ་ག་རེ་བསམ་པ་ནང་བཞིན་གྱི་བསམ་པ་འགྲུབ་པ། ཨ་ནི་འགྲོ་བ་ཐམས་ཅད་རྣམས་ཀྱི་མཆོག་ཏུ་གྱུར་པ་དེ་ཡིད་ལ་ག་རེ་བསམ་པ་ཡིན་ནའི་འགྲུབ་མཁན་འགྲོ་བ་སེམས་ཅན་ཐམས་ཅད་རྣམས་ཀྱི་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་སྐབས་དེ་གི་བྱེད་ལས་དེ་རེད། བྱེད་ལས་རེད། དེ་འདི་ག་རེ་རེད་ཟེར་ན་མཐུ་སྟོབས་ཡོངས་སུ་སྨིན་པའི་མཐུ་ཐོབ་པ་ཡོངས་སུ་སྨིན་པའི་མཚན་ཉིད་དེ་མཚན་ཉིད་དང་རང་བཞིན་དེ་འདི་འདྲ་ཞིག་རེད་གསུངས་པ་རེད། ཨོ། མ་རེད། འདི་རེད། མཐུ་ཐོབ་པ་མ་རེད། ཨོ་ད་ལྟ་འདི་འཁྲུག་ཤག་ད་ལྟ་འདི། འདི་ད་ལྟ་འདི་རེད་བ། མཐུ་ཐོབ་པ་དེ་རེད་བ། མཐུ་ཐོབ་པ་ད་འདི་རེད། འདི་མཐུ་ད་ངའི་ཡན་ལག་དེ་ལ་མཐུ་ཐོབ་པ་གཉིས་འཁྲུག་ཤག་ད་ལྟ་དགེ་བ་གཉིས་ཀྱིས་ཁམས་གཉིས་བརྟས་པ་དང་བསོད་ནམས་ཡེ་ཤེས་ཀྱི་དགེ་བ་གཉིས་ཀྱིས་ཁམས་གཉིས་བརྟས་པ་དེ་ཁམས་ནུས་པ་མཐུ་ཆེན་དུ་ཆགས་པ་དེ་འབྲས་བུ་སྐྱེ་རུང་གི་ནུས་པ་མཐུ་ཆེན་དུ་ཆགས་པ་དེ་རྒྱུ་བྱས། ཨ་ནི་རྟེན་གཉིས་ཟེར་ཡ་དེ། ཨ་ནི་རྟེན་ད་ལྟ་ད་ག་རང་རེད། རྟེན་ཨ་ནི་འབྲས་བུ་ག་རེ་ཟེར་ན་ལུས་རྟེན་དེ་འབྲས་བུ་ཕུང་པོ་ལྔ་དང་ལུས་རྟེན་དེ་ཨ་ནི་འབྲས་བུ་མངོན་པར་རྟོགས་པ་འཕགས་ལམ་སྐྱེ་བར་རུང་བ་དེ་ག་རེ་རེད་ཟེར་ན་ཨ་ནི་དེ་ཡི་རང་བཞིན་རེད་ཟེར། ཨ་ནི་ཡིད་ལ་ཅི་བསམ་འགྲུབ་པ་དང་འགྲོ་བ་ཐམས་ཅད་རྣམས་ཀྱི་མཆོག་ཏུ་གྱུར་པ་དེ་ཁོ་ཡི་བྱེད་ལས་རེད་ཟེར་བ་རེད། དེ་དུས་མཐུ་ཐོབ་ཡོངས་སུ་སྨིན་པའི་མཚན་ཉིད་རེད་ཟེར་བ་རེད། དེ་མཐུ་ཐོབ་པ་བྱས། ཨ་ནི་བརྒྱད་པ་མི་འཕྲོག་པ། མི་འཕྲོག་པ་ཡོངས་སུ་སྨིན་པའི་མཚན་ཉིད་ཟེར་ཏེ། བདུན་པ་ཡིད་གཞུངས་ཡོངས་སུ་སྨིན་བདུན་པ། རེད། བརྒྱད་པ་དེ་རེད། ཆོས་བཟང་རིག་པའི་རྣམ་དཔྱོད་བསམ་པ་ཅན། རྟག་ཏུ་བདུད་ཀྱི་བར་ཆད་བྱེད་པ་མེད། ཁྱད་པར་རྙེད་དང་གཞན་གྱི་ཕྱོགས་སུ་འབྱིན། མི་འཕྲོག་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་ཏེ། ཨ་ནི། ཆོས་བཟང་རིག་པའི་ཟེར་ན་ཆོས་བཟང་པོ་དེ་ཐེག་པ་ཆེན་པོའི་ཆོས་རེད་གསུངས་རེད། ཐེག་པ་ཆེན་པོའི་ཆོས་བཟང་པོ་ཐེག་པ་ཆེན་པོའི་གི་རིག་པའི་གི་གསུངས་རེད། རྣམ་དཔྱོད་ཚུལ་བཞིན་དུ་རྣམ་པར་དཔྱོད་པའི་བསམ་པ་ཅན་དེ་ག་རེ་རེད་ཟེར་ན། ཨ་ནི་མི་འཕྲོག་པ་ཡི་ད་ལྟ་མི་འཕྲོག་པ་ཡོངས་སུ་སྨིན་ཡོང་མིན་གྱི་རྒྱུ་དེ་རེད་གསུངས་རེད། རྟག་ཏུ་བདུད་ཀྱི་བར་ཆད་བྱེད་པ་མེད་འདི་ཁོའི་ག་རེ་ཟེར་ན་ཁོའི་གི་རང་བཞིན་རེད་གསུངས་རེད། རྟག་ཏུ་བདུད་ཀྱི་བར་ཆད་བྱེད་པ་མེད་པ་དེ་ཁོའི་རང་བཞིན་བྱས། ཁྱད་པར་རྙེད་དང་གཞན་གྱི་ཕྱོགས་སུ་འབྱིན་ཟེར། ཨ་ནི་ཡོན་ཏན་གྱི་ཁྱད་པར་རྙེད་པ་དང་། གཞན་ཕྱོགས་སུན་འབྱིན་པ་དེ་ཁོའི་གི་བྱེད་ལས་རེད་གསུངས། དེ་ག་རེ་ཟེར་ན་མི་འཕྲོག་ཡོངས་སྨིན་པའི་མཚན་ཉིད་འདོད་བརྒྱད་པ་དེ་བྱས། ད་དགུ་པ་དེ་རེད། དགུ་པ་སྤང་བའི་ཡན་ལག་ཟེར་དེ་ཏག་ཏག་རེད། དགེ་བ་བསགས་དང་བསྟེན་ཀྱང་བརྩོན་པ་རུང་། དབེན་དང་དགེ་བ་མཆོག་ལ་མངོན་པར་དགའ། རྒྱལ་བའི་སྲས་ཀྱི་ཡོན་ཏན་ལྡན་པ་ཡིས། ཡང་དག་ཡོངས་སུ་སྨིན་པའི། ཡང་དག་ཡོངས་སུ་སྨིན་པའི་མཚན་ཉིད་འདོད་ཟེར་ཏེ། ད་འདི་ག་རེ་རེད་ཟེར་ན་འདི་ཟེར་བ་རེད། དགེ་བ་བསགས་དང་ཟེར་ཏེ། དགེ་བ་བསགས་པ་འདི། འགྲེལ་པའི་དོན་ཚོ་ལ་ཐར་པ་ཆ་མཐུན་གྱི་དགེ་བ་བསགས་པ་ཟེར་ལབ་དགོས་འདུག་གང་ལྟར་ཐར་པ་ཆ་མཐུན་གྱི་དགེ་བ་བསགས་པ་དེ་ག་རེ་རེད་ཟེར་ན་དེ་ཡི་རྒྱུ་བྱས། བསྟེན་ཀྱང་བརྩོན་པ་རུང་ཟེར་ཏེ་ལུས་རྟེན་དེ་རེད། ལུས་རྟེན་ཀྱང་ནི་དགེ་བ་ལ་བརྩོན་པ་རུང་བ་དེ་ག་རེ་རེད་ཟེར་ན་དེ་ཡི་རང་བཞིན་དེ་རེད་ཟེར། ད་དོན་ངོ་མ་དེ་ངས་ལབ་ཡ་དེ་དེ་རེད། ལུས་རྟེན་གྱི་དགེ་བ་བརྩོན་པ་རུང་ཟེར་ཏེ་ལུས་རྟེན་དེ་རེད་ཟེར། དབེན་དང་ཟེར་ཏེ། ཨ་ནི་དབེན་དང་ཟེར་ཏེ་ཉོན་མོངས་པས་དབེན་པ་དང་། ཨ་ནི་དགེ་བ་མཆོག་ལ་མངོན་པར་དགའ་བ་ཟེར། དགེ་བ་མཆོག་དེ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོའི་ཆོས་ལ་མངོན་པར་དགའ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤོང་བ་ཡན་ལག་ལྡན་པའི། སྤོང་བ་ཡན་ལག་ལྡན་པའི་ཡང་དག་ཡོངས་སུ་སྨིན་པའི་ཨ་ནི་མཚན་ཉིད་དེ་རེད་གསུངས་རེད། དེའི་སྒོ་ནས་ད་དགུ་དེ་གོ་རིམ་བཞིན་དུ་མར་ཞུས་གྲུབ་པ་རེད། ད་གསུམ་པ་དེ་དག་གི་དོན་བསྡུ་བ་ཟེར་དེ་འདི་རེད། དེ་ལྟར་དངོས་པོ་རྣམ་ཀུན་སྨིན་པའི་བདག་ཕ་རོལ་ཡོངས་སུ་སྨིན་བྱེད་རུང་དང་ལྡན། ཆོས་ཀྱི་རང་བཞིན་རྒྱུན་འཕེལ་བདག་ཉིད་ཅན། རྟག་ཏུ་འགྲོ་བའི་གཉེན་མཆོག་གྱུར་པ་ཡིན་གསུངས་པ་རེད། དེ་ལྟར་གོང་དུ་བཤད་པ་དེ་ལྟར་དད་པ་ལ་སོགས་པ་དངོས་པོ་རྣམ་པ་དགུ་ཡི་བདག་ཉིད་སྨིན་པའི་བདག་ཟེར་ན་ཡང་རང་ཉིད་ཡང་ཡོངས་སུ་སྨིན་པ་བྱེད། སྨིན་པའི་བདག་ཉིད་དེ་རང་ཉིད་ཡོངས་སུ་སྨིན་པ་དེ་ཟེར་བས། ཕ་རོལ་ཡོངས་སུ་སྨིན་བྱེད་རུང་དང་ལྡན། རང་སྨིན་པ་ནང་བཞིན་གྱི་གཞན་ཕ་རོལ་པ་ཡང་ཡོངས་སུ་སྨིན་བྱེད་རུང་བ་དང་ལྡན་པ་རེད་ཟེར་བས། ཆོས་ཀྱི་རང་བཞིན་རྒྱུན་ཅན་འཕེལ་བདག་ཉིད། ཆོས་ཀྱི་རང་བཞིན་ཟེར་ཏེ། དེ་ནི། ཨ་ནི་ཆོས་ཀྱི་རང་བཞིན། ཆོས་ཀུན་རང་བཞིན་གྱི་རྒྱུན་ཡང་ནི་གོང་དུ་འཕེལ་བའི་བདག་ཉིད་ཅན་རེད་ཟེར་བས། དེ་འདྲའི་གི་ག་རེ་ཟེར་ན་རྟག་ཏུ་འགྲོ་བའི་གཉེན་མཆོག་གྱུར་པ་ཡིན། དུས་རྟག་ཏུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་གཉེན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་གྱུར་པ་ཡིན་ཟེར་ཡ་དེ་ག་རེ་ཟེར་ན་བསྡུས་པའི་དོན་རེད། ད་གཉིས་པ་གདུལ་བྱ་གཞན་སྨིན་པར་བྱེད་པ་ལ་ཨ་ནི་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བ་བཅས་ཡོད་པའི་ནི་དང་པོ་དེ་ལ་ཡང་བཞི། ཡོངས་སུ་སྨིན་པའི་ངོ་བོ། ཡོང་མིན་གྱི་རབ་དབྱེ། བསམ་པ་གང་གིས་སྨིན་པར་བྱེད་པ། སྦྱོར་བ་གང་གིས་སྨིན་པར་བྱེད་པ་བཅས་ཡོད་པའི་ནང་ནས་དང་པོ་ཡོངས་སུ་སྨིན་པའི་ངོ་བོ་ཟེར་ཏེ་གཞན་སྨིན་པར་བྱེད་པ་ཟེར་ཏེ། ཇི་ལྟར་རྨ་དང་ཟག་ལ་དེ་དག་གི། སྤྱད་དུ་རུང་དང་སྤྱད་དུ་རུང་། ཟག་དང་སྤྱད་དུ་རུང་བ་སྨིན་འདོད་པ། དེ་བཞིན་རྟེན་འདིར་མཆོག་ཉིད་ཞི་བ་དང་། དེ་བཞིན་སྤྱད་པ་ཉིད་དུ་སྨིན་པར་འདོད། ཇི་ལྟར་རྨ་དང་ཟས་ལ། དཔེ་ཇི་ལྟར་ན་རྨ་དང་ཟས་ལ་དེ་དག་གི་རྨ་ཡིན་ན་རྣག་ཟག་ཏུ་རུང་བ། ཨ་ནི་ཟས་ཡིན་ན་སྤྱད་དུ་རུང་བ་ལ་ཨ་ནི་སྨིན་ཟེར་འདོད་པ་ནང་བཞིན། དཔེ་དེ་ནང་བཞིན་གྱི་རྟེན་འདིར་ཟེར་ཏེ། འགྲེལ་པའི་ནང་ལ་ཡ། རྟེན་འདི་ཀུན་གཞི་བཞག་འོང་འདུག་རྟེན་འདིར་ཟེར་ན་ཀུན་གཞི་ལ་ཟེར་བ་རེད། ཨ་ནི་ཕྱོགས་གཉིས་ཡོད་རེད་ཞེས་འོང་འདུག་ག་རེ་རེད་ཟེར་ན། ཨ་ནི་ཀུན་གཞི་ལ་ཡ། མི་མཐུན་ཕྱོགས་ཀྱི་རྟེན་བྱེད་ཀྱི་རེད་ཀུན་གཞི་དེ། དེ་ཡིན་སོང་དུས་ཁོ་ག་རེ་ཟེར་ན་རྨ་དང་འདྲ་བ་རེད། ཡོན་ཏན་གྱི་རྟེན་བྱེད་པ་ཡིན་སོང་དུས་ཟས་དང་འདྲ་བ་ཡང་རེད་ཟེར་བ་རེད། ད་དེ་འདྲའི་གི་ཕྱོགས་གཉིས་ཡོད་པའི་ནང་ནས་ཟེར་བ་རེད། ཨ་ནི་ཞི་བ་དང་ཟེར་ཏེ་མི་མཐུན་ཕྱོགས་ཞི་བར་རུང་བ་དང་དེ་བཞིན་སྤྱད་པ་ཉིད་དུ་སྨིན་པར་འདོད། དེ་ནང་བཞིན་གྱི་གཉེན་པོ་སྤྱོད་དུ་རུང་བར་གྱུར་པ་ཡིན་ན་ག་རེ་ཆགས་པ་རེད་ཟེར་ན། མི་མཐུན་ཕྱོགས་ཞི་བར་རུང་བ་གཉེན་པོ་སྤྱོད་དུ་རུང་བ་ཆགས་སོང་བ་ཡིན་ན་སྐབས་དེ་དུས་སྨིན་ཟེར་གྱི་རེད་ཟེར། ང་རང་ཚོ་ཨ་ནི་ད་ལྟ་རྫོགས་སྨིན་སྦྱངས་གསུམ་ཟེར་སྨིན་ཟེར་ཡ་དེ་དཔེར་ན་མཐོང་ལམ་སྦྱར་ཡོང་དུས་ག་ལ་ཡ་མཐོང་སྤང་སྤང་ཆོག་ཆོག་མཐོང་ལམ་སྐྱེ་ཆོག་ཆོག་བཟོས་བཞག་པ་དེ་ལ་སྨིན་ཟེར་གྱི་འདུག་བ། ཨ་ནི་ཤིང་ཏོག་ཡིན་ན་ཟ་ཆོག་ཆོག་ཆགས་པ་ལ་ཡང་སྨིན་ཟེར་གྱི་ཡོད་རེད་བ། ཤིང་ཏོག་དམར་པོ་ཆགས་ཟ་ཆོག་ཆོག་ཆགས་པ་ན་ཤིང་ཏོག་སྨིན་འདུག་ཟེར་ལབ་ཀྱི་ཡོད་རེད་བ། རྣག་ཡིན་ན་བཙིར་ཆོག་ཆོག་ཆགས་པ་ལ་སྨིན་འདུག་ཟེར་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་རེད། རྨ་དང་ཟས་རྨ་དེ་བས་རྣག་ཟག་ཆོག་ཆོག་ཨ་ནི་དཔེར་ན་རྣག་བཙིར་ཆོག་ཆོག་འདྲ་བོ་ཞིག་རེད་བ། དེ་ནང་བཞིན་གྱི་ཟས་དེ་ཚོ་སྤྱད་དུ་རུང་བ་ཟ་ཆོག་ཆོག་ཆགས་པ་ལ་སྨིན་ཟེར་བ་ནང་བཞིན་འདིར་རྟེན། ཀུན་གཞི་དེ་ལ་ཡང་ཕྱོགས་གཉིས་ཡོད་རེད། ད་དེའི་ནང་ནས་སྤང་བྱ་མི་མཐུན་པའི་ཕྱོགས་དེ་ཚོ་ཕྱོགས་གཉིས་ཀྱི་ནང་མི་མཐུན་པའི་ཕྱོགས་དེ་ཚོ་ཞི་བར་རུང་བ། ཨ་ནི་ག་རེ་རེད་ཟེར་ན། གཉེན་པོ་ཡོན་ཏན་གྱི་ཕྱོགས་དེ་ཚོ་བས་སྐྱེད་དུ་རུང་བ་ཅིག་ཡོད་རེད་བ། སྤྱད་དུ་རུང་། སྤྱད་པ་ཉིད་དུ་དེ་ག་རེ་རེད་ཟེར་ན་སྨིན་ལབ་དགོས་པ་རེད་ཟེར། དེ་དང་པོ་དེ་ཡོངས་སུ་སྨིན་པའི་ངོ་བོ་ཟེར། ཨ་ནི་སྨིན་པའི་རབ་དབྱེ་ཟེར་དེ་རེད། ལུས་ཅན་བྲལ་བར་སྨིན་བྱེད་དེ་བཞིན་དུ། ཡོངས་སྨིན་རབ་སྨིན་སྨིན་པར། མཐུན་པར་སྨིན་བྱེད་བཞིན་ལེགས་པར་སྨིན་བྱེད་རྟོགས་པས་སྨིན་བྱེད་དང་བརྟགས་མིན་གོང་དུ་སྨིན་བྱེད་ཤེས་པར་འདོད། ད་སྨིན་ཟེར་དེ་ལ་ཡ། རབ་དབྱེ་བཞག་པ་ཡིན་ན་མང་པོ་ཡོང་གི་རེད་ཟེར། སྨིན་བྱེད་ལ་འདི་འདྲ་འདི་འདྲ་ཡོད་རེད་ཟེར་རེད། དཔེར་ན་ལུས་ཅན་བྲལ་བར་སྨིན་བྱེད་དེ་བཞིན་དུ་ཟེར་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་དཔེར་ན་སྨིན་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལུས་ཅན་བྲལ་བར་སྨིན་བྱེད་དེ་བཞིན་དུ། སེམས་ཅན་ཉོན་མོངས་པ་དང་བྲལ་བར་བྱེད་པ་དེ་སེམས་ཅན་ལུས་ཅན་སེམས་ཅན་ལུས་ཅན་དེ་ཚོ་ཉོན་མོངས་པ་དང་བྲལ་བར་བྱེད་པ་དེ་སྨིན་བྱེད་རེད། སྨིན་པར་བྱེད་པ་རེད། སྨིན་བྱེད་གཅིག་བྱེད་རབ་དབྱེ་ནང་རེད། དེ་ནང་བཞིན་གྱིས་སོ། ཡོངས་སྨིན་ཟེར་ཡ་དེ། ནི་རིགས་ཅན་གསུམ་གྱི་གང་ཟག་ལ་ཐེག་པ་གསུམ་གྱི་ཆོས་བསྟན་པའི་སྒོ་ནས་ཡོངས་སུ་སྨིན་པར་བྱེད་པ་ཡོང་གི་རེད་སོ། ཡོངས་སྨིན་ཟེར་གཉིས་པ་དེ་བྱེད། རབ་སྨིན་ཟེར་ཡ་དེ་སྨིན་པ་དེ་གཞན་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་སོང་དུས་ཨ་ནི་རབ་ཏུ་སྨིན་པ་ཡང་ཟེར་གྱི་རེད་སོ། སྨིན་རབ་སྨིན་བྱེད། མཐུན་པར་སྨིན་པ་ཟེར་གདུལ་བྱའི་བློ་དང་མཐུན་པར་ཅིག་ཆོས་བསྟན་བྱས་ཨ་ནི་སྨིན་བཅུག་གི་ཡིན་སོང་དུས་མཐུན་པར་སྨིན་པར་བྱེད་པ་ཟེར་གྱི་རེད་སོ། དེ་ལས་གཞན་པ་གཞན་པ་ག་རེ་ཡོད་རེད་ཟེར་ན་རྣམ་གྲངས་གཞན་པ་ག་རེ་ཡོད་ཟེར་ན། ལེགས་པར་སྨིན་བྱེད་ཟེར་ཏེ། སྨིན་ཡ་དེ་ནི་གུས་པའི་སྒོ་ནས་ལེགས་པར་སྨིན་པར་བྱེད་མཁན་ཡིན་སོང་དུས་ལེགས་པར་སྨིན་བྱེད་ཟེར་གྱི་རེད། རྟོགས་པས་སྨིན་བྱེད། རང་ཉིད་རྟོགས་པའི་གནས་ལུགས་དེ་གཞན་ལ་ཡང་རྟོགས་པའི་སྒོ་ནས་སྨིན་པར་བྱེད་བཅུག་ཡིན་སོང་དུས་རྟོགས་པས་སྨིན་པར་བྱེད་པ་ལབ་དགོས་པ་རེད། ཨ་ནི། རྟོགས་པས་སྨིན་བྱེད་དང་བརྟགས་མིན་ཟེར་ཏེ། ཨ་ནི་དཔེར་ན། ང་རང་ཚོ་ཕྱིན་ཅི་ལོག་པའི་གཉེན་པོ་རྟག་སོགས་ཕྱིན་ཅི་ལོག་པའི་གཉེན་པོ་རྟག་སོགས་ཕྱིན་ཅི་ལོག་བཞིའི་གཉེན་པོ་མི་རྟག་ལ་སོགས་པ་ཕྱིན་ཅི་མ་ལོག་པ་བཞི་བསྟན་དགོས་རེད་བ། དེ་བསྟན་གྱི་ཡིན་སོང་དུས་ཨ་ནི་རྟག་ཏུ་སྨིན་པར་བྱེད་པ་ཟེར་ལབ་དགོས་རེད། གོང་དུ་སྨིན་བྱེད་ཟེར་ཏེ་ལམ་འོག་མ་མ་ཉམས་བཞིན་དུ་གོང་དུ་གོང་དུ་ཡར་སླེབས་བཅུག་གི་ཡིན་སོང་དུས་གོང་དུ་སྨིན་བྱེད་ཤེས་པར་འདུག་དེ་འདྲའི་གི་སྨིན་པ་དེ་སྨིན་པའི་གི་རྣམ་གྲངས་ཀྱི་དབྱེ་བ་བཤད་པ་ཡིན་པར་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྨིན་ཟེར་ཏེ་དེ་འདྲ་ཅིག་ལབ་དགོས་རེད་ཟེར། ད་དབྱེ་བ་དེ་ཚོ་དེ་འདྲ་དེ་འདྲ་ཡོད་རེད་ཟེར་དེ་རེད་ཤག་དེ་ཚོ་གོ་མི་འདོད་ཅིག་མི་འདུག་སྨིན་པའི་རབ་ཏུ་དབྱེ་བ་ཟེར་བ་དེ་བསམ་པ་གང་གིས་སྨིན་པར་བྱེད་པ་ཟེར་དེ་རེད། བསམ་པ་གང་གིས་སྨིན་པར་བྱེད་པ་ཟེར་དེ། ཇི་ལྟར་རྒྱལ་སྲས་ཕན་པའི་བསམ་པ་དེས། འགྲོ་ཀུན་རྣམ་པར་སྨིན་བྱེད་གནས་པར་ལྟར། དེ་བཞིན་ཕ་དང་མ་ལ་གཉེན་བཤེས་རྣམས། བུ་དང་གཉེན་པ་རྣམས་ལ་ལེགས་དམིགས་ནས། ཇི་ལྟར་རྩེ་དགའ་ཕན་དང་བདེ་དང་ཕན་ཕྱིར་སྤྱོད། སེམས་ཅན་གཞན་ལ་སྨིན་བྱེད། སེམས་ཅན་གཞན་ལ་སྨིན་བྱེད་དེ་དག་ནི། སྐྱེ་བོ་བདག་ལ་བྱམས་པར་མི་འདོད་ན། རབ་ཏུ་སྐྱེ་བོ་གཞན་དོན་སྨོས་ཅི་དགོས་ཟེར་ཏེ། ད། བསམ་པ་ག་འདྲའི་སྒོ་ནས་སེམས་ཅན་དེ་ཚོ་སྨིན་པར་བྱེད་ཀྱི་རེད་ལབ་དུས་ག་ལ་ཡ་བསམ་པ་ད་ཁོ་ཚོ་ལ་ཡ་དཔེ་ཐེག་པ་ཆེན་པོ་སྙིང་རྗེ་ཀུན་ནས་བསླངས་ཏེ་དེ་དཔེ་སྙིང་བྱམས་པ་དང་སྙིང་རྗེ་ཀུན་ནས་བསླངས་ཏེ་སེམས་ཅན་དེ་ཚོ་སྨིན་ན་སྙམ་པའི་གི་དེ་འདྲའི་གི་བསམ་པའི་སྒོ་ནས་སྨིན་བཅུག་གི་ཡོད་རེད་ཟེར་བ་རེད། ཇི་ལྟར་རྒྱལ་སྲས་ཕན་པའི་བསམ་པས་དེ་རེད། ཇི་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཟེར་བ་རེད། དཔེར་ན། དཔེ་གཞན་བདེ་བ་ལ་དཔེ་གཞན་པ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད་བ། གཙོ་བོ་དེ་ཇི་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔས་གཞན་པ་ལ་ཡང་ཕན་པའི་བསམ་པ་དེ་རེད་ཟེར། གཞན་ཕན་བསམ་པས་དེ་རེད་ཟེར། འགྲོ་ཀུན་རྣམ་པར། ཕན་པའི་བསམ་པའི་སྒོ་ནས་འདིར་འགྲོ་བ་ཀུན་རྣམ་པར་སྨིན་བྱེད་གནས་པར་ཟེར། རྣམ་པར་སྨིན་པར་བྱེད་པ་ལ་གནས་ཀྱི་ཡོད་རེད་ཟེར། རྣམ་པར་སྨིན་པར་བྱེད་པ་ལ་ཐུགས་བསམ་པ་དེ་གནས་ཀྱི་ཡོད་རེད་ཟེར། ད་དོན་དག་ག་རེ་བཤད་ཀྱི་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གཞན་པ་སྨིན་བཅུག་ཡ་དེ་གཙོ་བོ་རང་དོན་ཡིད་བྱེད་སྒོ་ནས་མ་རེད། རང་ཕན་ཐོགས་རང་གི་གཡོག་པོ་བཀོལ་ཡ་ཆེད་དུ་གང་ཡང་མ་རེད། ག་རེ་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གཙོ་བོ་གཞན་བདེ་བ་ལ་འཇུག་འདོད་ཀྱི་ཕན་པའི་བསམ་པས་འདིར་འགྲོ་བ་ཀུན་རྣམ་པར་སྨིན་པར་བྱེད་པ་ཐུགས་བསམ་གནས་བསྡད་ཡོད་རེད། གནས་པ་དེ་ནང་བཞིན་གྱི་དེ་འདྲའི་གི་ཐུགས་བསམ་དེ་ནི་འཇིག་རྟེན་ནང་ལ་རྩ་ཆེ་ཤོས་ཡིན། དེ་གི་ཕ་དང་མ་དང་བཤེས་གཉེན་དང་བུ་དང་གཉེན་ཉེ་ཚན་དེ་ཚོ་ལ་ཡང་ལེགས་སྨིན་ནི་ཟེར་དེ་འདྲའི་བསམ་བློ་དེ་ཡོད་མ་རེད་ཟེར་གི་རེད། ད་མི་སང་ཁོང་ཚོ་དེ་ཚོ་ལ་ཡ་ཅིག་མི་ཞེ་པོ་ཅིག་བསམ་བློ་བདེ་བ་སྤྲད་དགོས་བསམ་བློ་ཡིན་པ་ཡིན་ན་ཡང་བདེ་བ་དེ་གནས་སྐབས་ཀྱི་བདེ་བ་ཅིག་སྤྲད་དགོས་བསམ་བློ་དང་གནས་སྐབས་ཀྱི་ཕན་པའི་བསམ་བློ་ཅིག་མ་གཏོགས་ད་འདི་འདྲའི་ཅིག་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཅིག་རྒྱ་ཆེན་པོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བསམ་བློ་ཅིག་དེ་འདྲའི་གཞན་ཕན་བསམ་པ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་མ་རེད་བ། འོ་དེ་ཟེར་གི་རེད། ཇི་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ཚོ་དཔེ་གཞན་ཕན་བསམ་པ་སྟོབས་ཆེན་པོ། རྒྱལ་སྲས་ཕན་པའི་བསམ་པ་དཔེ་སྟོབས་ཆེན་པོའི་སྒོ་ནས་གསུངས་རེད། འདིར་འགྲོ་བ་རྣམས་ཀུན་སྨིན་པར་བྱེད་པ་ནང་བཞིན་གྱི་དེ་ནང་བཞིན་ཕ་དང་མ་གཉེན་བཤེས་བུ་དང་བུ་མོ་རྣམས་ལ་ཡང་འདི་འདྲའི་གནས་ཀྱི་མ་རེད། ད་དེ་ལས་ལྷག་པ་ཅིག་ཐུགས་བསམ་ཁོང་ཡོད་རེད། དེའི་སྒོ་ནས་བསམ་པ་དེ་ལྟ་བུའི་སྒོ་ནས་སེམས་ཅན་སྨིན་པར་བྱེད་ཀྱི་རེད། ཇི་ལྟར་བརྩེ་དགའ་ཕན་བདེ་དང་ཕན་པའི་རྒྱུར། ཇི་ལྟར་བརྩེ་བ་ལ་དགའ་བ་དཔེ་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་གི་རེད། བརྩེ་བ་ཁ་ཆེ་བརྩེ་བདག་ཟེར། བརྩེ་བའི་བདག་ཉིད་དུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཚོ་བདེ་དང་ཕན་ཕྱིར་སྦྱོར། སེམས་ཅན་ཐམས་ཅད་ལ་བདེ་བ་དང་ཕན་པའི་ཆེད་དུ་དགེ་བ་ལ་སྦྱོར་གྱི་རེད་ཟེར་གི་རེད། སེམས་ཅན་དེ་ནང་བཞིན་སེམས་ཅན་གཞན་ལ་བྱམས་འདོད། སེམས་ཅན་གཞན་པ་ལ་བྱམས་པ་ཤིན་ཏུ་ཆེན་པོ་ཡོད་རེད། སེམས་ཅན་གཞན་པ་ལ་བྱམས་པར་འདོད་པ་དེ་ལྟར་ནི། སྐྱེ་བོ་བདག་ལའང་བྱམས་པར་མི་འདོད་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་པ་ལ་ཡིན་པ་བྱམས་པ་ཆེན་པོ་ཡོད་པ་ནང་བཞིན་གྱི་སྐྱེ་བོ་དེ་ཚོ་མི་གཞན་པ་ལ་བྱེད་རྒྱུ་དང་ཕར་བཞག་བཞག་སྟེ་བདག་ལ་ཡང་བྱམས་མི་འདོད། བྱམས་པར་མི་འདོད། རང་ཉིད་ལ་དེ་ནང་བཞིན་བྱམས་པ་དེ་བྱེད་ཐུབ་ཀྱི་མ་རེད། བདག་ལ་བྱམས་པར་མི་འདོད་ན། རབ་ཏུ་སྐྱེ་བོ་གཞན་དོན་སྨིན་གྱུར། རབ་ཏུ་སྡུག་པའི་སྐྱེ་བོ་གཞན་ལ་བརྟེན་ནས་དེ་འདྲའི་བྱམས་པ་རྒྱ་ཆེན་པོ་སྐྱེ་བ་དེ་སྨོས་ཅི་དགོས་ཏེ་སྐྱེ་གི་མ་རེད་གསུངས་པ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཔེ་བརྩེ་བའི་བདག་ཉིད་དུ་གྱུར་པ་བྱང་ཆུབ་སེམས་དཔའ་དེ་ཚོ་གཞན་ཕན་པ་དང་བདེ་བ་ལ་སྦྱོར་བའི་ཕྱིར་དུ་དགེ་བ་ལ་སྦྱོར་དགོས་རེད། ད་གཞན་པ་ལ་ཡང་དཔེ་བྱམས་པ་འདོད་འདོད། བྱམས་པ་ལ་དཔེ་བྱམས་པ་ཤུགས་ཆེན་པོ་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་པ་ལ་བྱམས་པ་ནང་བཞིན་གྱི་ང་རང་ཚོ་སྐྱེ་བོ་ཕ་མ་དེ་ཚོ་རང་ཉིད་ལ་ཡང་དེ་ནང་བཞིན་བྱམས་པ་བྱེད་ཀྱི་ཡོད་མ་རེད་གསུངས། ད་གཞན་པ་ལ་ད་བཤད་མི་དགོས་པ་རེད་ཟེར་ཡ་འདྲ་བོ་ཞིག་རེད་དོ། དེ་གསུམ་པ་དེ། ད་སྦྱོར་བ་གང་གིས་སྨིན་པར་བྱེད་པ་ལ་ནི། དེ་ནི་འདི་མ་བྱེའུ་དཀའ་ལས་ཁག་པོ་འདྲ་བོ་ཅིག་མི་འདུག་ཨ་ནི་ང་ཚོ་ཏིག་ཙམ་ཅིག་ལས་སླ་ཡོད་དུས་སྐབས་ལ་མགྱོགས་སུ་ཕྱིན་བྱས། ཡང་ཏིག་ཙམ་ཅིག་ཤོག་གུ་འགྲེལ་བ་ནང་ལ་ཤོག་གུ་མང་པོ་ཡོང་དུས་སྐབས་ལ་ཡང་ཏིག་ཙམ་ག་ལེ་ཕྱིན་པ་ཡིན་ན་ཡང་བསམ་སོང་། ཡང་ག་ལེ་ག་ལེ་བྱས་པ་ན་ཉི་མ་ཚར་ཡ་ཡི་དུས་ཚོད་དེ་ཤར་གི་མི་འདུག་བ། དཔེ་ཁྲིད་དེ་ཚོ་དང་པོ་ག་ལེ་ག་ལེ་བྱེད་ག་བྱས། ཨ་ནི་རྗེས་ལ་མ་ཚར་བྱས། ཨ་ནི་མཐའ་མ་མཐའ་མ་ལ་དུས་ཚོད་རྫོགས་ཅིང་རྟ་རྒྱུག་རྐྱང་རྐྱང་འཐེན་ཐུབ་ཀྱི་འདུག་འདུག་བྱས་ནས་ད་ག་འདི་དེང་ཏིག་ཙམ་འགྲོ་གི་ཡིན་མ་འདི་མ་ཞེ་དྲག་དཀའ་ལས་མི་འདུག་སྦྱོར་བ་གང་གིས་སྨིན་པར་བྱེད་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་དབྱེ་བའི་ནང་ནས་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རེད། བྱང་ཆུབ་སེམས་དཔའི་ལུས་དང་ལོངས་སྤྱོད་དག་གཞན་ལ་མི་སྦྱིན་པ་ནི་ཡོད་མིན་ཏེ། ཕན་འདོགས་རྣམ་པ་གཉིས་ཀྱིས་གཞན་སྨིན་བྱེད། མཉམ་པར་སྦྱིན་པའི་ཡོན་ཏན་ངོམས་མི་འགྱུར་ཟེར་བ་དེ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་དང་ལོངས་སྤྱོད་དག་གཞན་ལ་སྤྲད་ཡ་མེད་ཀྱོག་མི་སྦྱིན་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་རེད། མི་སྦྱིན་པ་ཡོད་མ་རེད་ཟེར་བ་རེད། ད་ཡོ་བྱད་སྦྱིན་བྱས་ནས་ཕན་འདོགས་རྣམ་པ་གཉིས་ཀྱིས་གཞན་སྨིན་བྱེད། ད་ཕན་འདོགས་རྣམ་པ་གཉིས་ཀྱིས་ཕན་འདོགས་བྱེད་དགོས་རེད་ཟེར། སྦྱིན་པ་བཏང་བྱས་ནས་སྦྱིན་པ་བཏང་བྱས་ཚེ་འདི་ལ་ཡང་ཁོ་ལ་ཕན་ཐོགས་ཀྱི་ཡོད་རེད། སྦྱིན་པ་དེ་ཚེ་འདི་ལ་ཡང་ཁོ་ལ་ཕན་འདོགས་རྣམ་པ་གཉིས། ཚེ་འདི་ལ་ཕན་པ་སྐྱེ་བ་ཕྱི་མ་ལ་ཕན་པ། དེ་འདྲའི་ཕན་འདོགས་རྣམ་པ་གཉིས་ཀྱིས་གཞན་སྨིན་པར་བྱེད་ཀྱི་རེད། ཚེ་འདི་ལ་ཡང་ཁོ་སྒོར་མོ་སྤྲད་བྱས་ཁོའི་དཀའ་ངལ་དེ་སེལ་བྱས་ནས་གང་ལྟར་ཕན་འགྲོ་གི་ཡོད་རེད་བ། སྐྱེ་བ་རྗེས་མ་ལ་ཡང་ཁོ་དེ་ལ་སྦྱིན་པ་བཏང་བྱས་ཨ་ནི་ཁོར་འཁོར་དུ་བསྡུས། ཨ་ནི་ཆོས་བཤད་དགེ་བ་ལ་སྦྱར་བྱས་ནས་སྐྱེ་བ་རྗེས་མ་ལ་ཡང་ཕན་འདོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་གཞན་ལ། བྱང་ཆུབ་སེམས་དཔའ་ལུས་དང་ལོངས་སྤྱོད་དག་གཞན་ལ་མི་སྦྱིན་པ་ནི་ཡོད་མ་རེད། སྦྱིན་པ་དེ་ཡང་ཕན་འདོགས་པ་རྣམ་པ་གཉིས། ཚེ་འདི་ལ་ཕན་པ་སྐྱེ་བ་རྗེས་མ་ལ་ཕན་པའི་སྒོ་ནས་གཞན་སྨིན་པར་བྱེད་ཀྱི་རེད། དེ་འདྲའི་གི་སྦྱིན་ཡ་དེ་ཡང་ནི་མཉམ་པར་སྦྱིན་པ། ཁ་ཤས་ལ་ཡ་ཅིག་བློ་ཐག་ཉེ་བོའི་སྒོ་ནས་སྦྱིན་པ། ཁ་ཤས་ལ་དཔེ་རྒྱང་རིང་པོ་བྱས་པ་ཉེ་རིང་མེད་པའི་སྒོ་ནས་མཉམ་པར་སྦྱིན་པ་ཡོད་རེད། དེ་འདྲའི་གི་མཉམ་པར་སྦྱིན་པའི་ཡོན་ཏན་ངོམས་མི་འགྱུར། བྱང་ཆུབ་སེམས་དཔའ་དེ་ཚོ་སྦྱིན་པ་བཏང་བའི་ཡོན་ཏན་གྱིས་ངོམས་ཀྱི་མ་རེད་ཟེར། ག་ཚོད་སྦྱིན་པ་བཏང་ཡིན་ན་ལོ་དང་བསྐལ་པ་དཔེ་ཞག་ག་ཚོད་བཏང་བ་ཡིན་ན་ད་ཅིག་འགྲིག་སོང་། ད་ང་སྦྱིན་པ་དེ་ཏག་ཏག་ཡོང་ས་ཡོད་བསམ་ནས་ཅིག་ངོམས་ནས་ཚིམ་ནས་བསྡད་ཀྱི་མ་རེད་ཟེར། སྦྱིན་པའི་ཡོན་ཏན་དེ་དཔེ་ངོམས་རྒྱུ་མེད་པ་ཁོང་བཏང་གི་རེད་ཟེར། མཉམ་པར་སྦྱིན་པའི་ཡོན་ཏན་ངོམས་མི་འགྱུར་ཟེར། དེའི་སྒོ་ནས། དང་པོ་དེ་སྦྱིན་པ་དེ་རེད། གཉིས་པ་ཚུལ་ཁྲིམས་དེ། བརྟན་པ་རང་བཞིན་ལྷག་པར་འཚེ་བ་མེད། བདག་དགའ་བག་ཡོད་འདི་ལ་གཞན་འགོད་ཅིང་། ཕན་རྣམ་གཉིས་འདོགས་རྣམ་པར་སྨིན་པ་དང་། རྒྱུ་མཐུན་ཡོན་ཏན་བརྒྱུད་པས་གཞན་སྨིན་བྱེད་ཟེར་ཏེ། བརྟན་པ་རང་བཞིན་ཟེར་ཏེ། འདི་ལ་ཡང་ཚུལ་ཁྲིམས་ལ་སྦྱར་གྱི་འདུག་ཁ་ཤས་ཀྱིས་བརྟན་པའི་རང་བཞིན་ཟེར་ཏེ་དཔེ་ཚུལ་ཁྲིམས་ཡོད་པ་ཡིན་གསུངས་ཏེ་བརྟན་པའི་རང་བཞིན་ཟེར་ཕར་ལ་ཡང་སྦྱར་བ་འདུག་ཡང་ཡིན་ནའི་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡང་དེ་འདྲའི་ལབ་ཀྱི་འདུག་བ། དཔེ་སོ་སོས་ཀྱིས་ཁས་བླངས་པའི་ད་ཚུལ་ཁྲིམས་ཅིག་ཡོད་རེད་བ། བསླབ་པ་ཅིག་ཡོད་རེད་བ། དེ་སྲོག་གི་ནང་བཞིན་གྱི་མི་གཏོང་བ་དེ་ལ་ག་རེ་རེད་ཟེར་ན། བརྟན་པ་རང་བཞིན་ཟེར་ཏེ། ན་བརྟན་པ་ཟེར་དེ་རེད་ཟེར་བ། དང་པོ་དེ། ཁས་བླངས་པའི་ཚུལ་ཁྲིམས་དེ་ཚོ་སྲོག་གི་ཕྱིར་ཡང་མི་གཏོང་བ་དེ་ལ་ག་རེ་ཟེར་ན་བརྟན་པ་ཟེར་གྱི་རེད་ཟེར་བ། བརྟན་པ་ཟེར། ཨ་ནི་རང་བཞིན་ཟེར་དེ་ག་རེ་ཟེར་ན། ཚེ་སྔོན་མ་ལ་ཚུལ་ཁྲིམས་གོམས་ནས་ཚེ་འདི་ལ་ཡང་ཚུལ་ཁྲིམས་སྐྱེ་ད། ཚེ་སྔོན་མ་ལ་ཚུལ་ཁྲིམས་གོམས་ཀྱི་ཚེ་འདི་ལ་ཡང་ནི་སྤོང་སེམས་སྐྱེ་ཡོང་གི་ཡོད་ཟེར། འདི་ལ་ག་རེ་ཟེར་ན་རང་བཞིན་གྱི་ད་ཚུལ་ཁྲིམས་འདྲ་བོ་ཅིག་རེད་བ། རང་བཞིན་དང་ཟེར་ཏེ། ལྷག་པར་འཚེ་བ་མེད་ཟེར་ཏེ། དེ་མི་དགེ་བ་བཅུ་ཟེར་ཏེ་རྨི་ལམ་ན་ཡང་མི་བྱེད་པ་དེ་ལ་ག་རེ་ཟེར་ན་ལྷག་པར་འཚེ་བ་མེད་པ་ཟེར་རོ། དེ་འདྲའི་གི་ད་ཡོན་ཏན་ཡོད་པ་ཅིག་བརྟན་པ་དང་རང་བཞིན་ལྷག་པར་འཚེ་བ་མེད་པ་ཅིག་བདག་དགའ་བག་ཡོད་འདི་ལ་གཞན་འགོད་ཅིང་ཟེར། ད་ཚུལ་ཁྲིམས་ཀྱི་ཡོན་ཏན་ཁོང་མཐོང་ནས་བདག་རང་ཉིད་ཀྱང་ནི་ད་ཚུལ་ཁྲིམས་ལ་དཔེ་དགའ་བོ་སྐྱེ། ཨ་ནི་ཚུལ་ཁྲིམས་ལ་དགའ་བོ་སྐྱེ། ཨ་ནི་ཚུལ་ཁྲིམས་དཔེ་སྲུང་བྱས་ནས་བག་ཡོད་པ་བྱེད་ཀྱི་རེད་བ། བདག་དགའ་བ་དང་བདག་ཚུལ་ཁྲིམས་སྲུང་བྱས་ནས་བག་ཡོད་པ་བྱེད་པ་འདི་ལ་གཞན་པ་ཡང་འགོད་པར་བྱེད་ཀྱི་རེད། གཞན་པ་ལ་འགོད་པར་བྱེད། འགོད་བྱས་ནས་དེ་གོང་མ་ནང་བཞིན་རེད། ཕན་རྣམ་པ་གཉིས་འདོགས། གཞན་པ་ལ་བཀོད་བྱས་ནས་གཞན་པ་དོན་ལ་ཚེ་འདི་ཕྱི་གཉིས་ལ་ཕན་རྣམ་པ་གཉིས་འདོགས་ཀྱི་རེད། ཕན་རྣམ་པ་གཉིས། ཚེ་འདི་ལ་ཕན་པ། སྐྱེ་བ་རྗེས་མ་ལ་ཕན་པ། ཚེ་འདི་ལ་ཡང་ནི་སྲོག་གཅོད་པ་ལ་སོགས་པ་ལས་ཀ་མི་བྱེད་པ་ཅིག་དེ་འདྲས་ཀྱི་ཕན་བཏགས་པ་དང་། ཚེ་ཕྱི་མ་དེ་ཚོ་ལ་ཡང་ནི་དེ་ནི་ཚུལ་ཁྲིམས་སྲུང་བའི་རྣམ་པར་འབྲས་བུ་དེ་ག་རེ་ཡོད་ཟེར་ན། རྣམ་པར་སྨིན་པ་རྒྱུ་མཐུན་དང་། རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་གཉིས་ཡོང་གི་རེད་གསུངས་རེད། རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་རྗེས་མ་ལ་ཚུལ་ཁྲིམས་སྲུང་བའི་རྣམ་སྨིན་གྱི་འབྲས་བུ་དེ་བདེ་འགྲོ་ལ་སྐྱེ་བ་དང་། རྒྱུ་མཐུན་གྱི་འབྲས་བུ་དེ་སྐྱེ་བ་རྗེས་མ་ལ་ཡང་ནི་ཚུལ་ཁྲིམས་སྲུང་མཁན་དེ་འདྲ་ཆགས་ཀྱིན་ཡོད་པ། འོ་ད་དེ་འདྲའི་གི་བརྒྱུད་པའི་སྒོ་ནས་གཞན་སྨིན་པར་བྱེད་ཀྱི་རེད་གསུངས་རེད། ཚུལ་ཁྲིམས་འདིའི་སྒོ་ནས་ཚུལ་ཁྲིམས་བཤད་པ་རེད། ད་བཟོད་པ་དེ་རེད། གཞན་གནོད་བྱེད་ལ་ཕན་བྱེད་བློ་ལྡན་པས། གནོད་བྱེད་དྲག་པོ་དག་ཀྱང་རབ་ཏུ་བཟོད། ཐབས་རིག་གནོད་བྱེད་བཟོད་པ་དེ་དག་གིས། གནོད་བྱེད་དགེ་བ་ལ་ཡང་དགེ་བ་ཡང་དག་ལེན་དུ་འཇུག་ཟེར་ཏེ། གཞན་གནོད་བྱེད་ལ་ཕན་བྱེད་བློ་དང་། གཞན་གནོད་པར་བྱེད་མཁན་དེ་ཚོ་ལ་གནོད་ལན་བྱེད་མི་འདོད་པ། གནོད་པ་བྱེད་མཁན་དེ་ཚོ་ལ་ཕན་བྱེད་ཀྱི་བློ་ལྡན་པ། བྱང་ཆུབ་སེམས་དཔའ་དེ་ཚོས་གནོད་བྱེད་དྲག་པོ་དག་ཀྱང་རབ་ཏུ་བཟོད། ཨ་ནི་གནོད་བྱེད་ག་ཚོད་དྲག་པོ་ཡིན་ན་ཡང་བཟོད་པ་སྒོམ་གྱི་རེད། ཐབས་རིག་ཟེར་ཏེ། གཞན་ལ་གནོད་པ་མི་བྱེད་པའི་གི་ད་གནོད་བྱེད་དྲག་པོ་ཡོང་དུས་ག་ལ་གཞན་ལ་གནོད་པ་མི་བྱེད་ཀྱི་ཐབས་རིག་པ་རེད་གསུངས་པ་རེད། ཐབས་རིག་གནོད་བྱེད་བཟོད་པ་དེ་དག་གིས། གནོད་བྱེད་ལ་ལན་མ་སྤྲོད་པ་བཟོད་པ་དེ་དག་གིས། གནོད་བྱེད་དགེ་བ་གནོད་བྱེད་ལ་ལན་མ་སྤྲོད་པ་བྱེད། བཟོད་པ་བྱེད་སོང་དུས་སུ་རེད། བཟོད་པ་བྱེད་པ། གནོད་བྱེད་ལ་ལན་མ་སྤྲོད་པ་བཟོད་པ་དེ་དག་གིས། གནོད་བྱེད་དགེ་བ་ལ་ཡང་ཡོད། གནོད་བྱེད་དེ་ཡང་ནི་ག་ལེ་ག་ལེ་ཚུར་ལ་དགེ་བ་ལ་ཡང་དག་པར་འགྱུར་བཅུག་གི་རེད་ཟེར། ད་ཁོས་ཚུར་ལ་གནོད་པ་ག་ཚོད་བྱས་པ་ཡིན་ན་ཡང་ཕར་ལ་ལན་མ་སྤྲད་པ་ཡིན་ན་ཁོ་དེ་ཡང་མི་དེ་ཡང་དད་པ་སྐྱེ་འགྲོ་གི་རེད་བ། རྗེས་མ་ཨ་ཡེ་མི་དེ་ངས་ཕར་ལ་ག་ཚོད་གནོད་པ་བྱས་པ་ཡིན་ན་ཁོ་ང་ལ་ཅི་ཡང་བྱེད་ཀྱི་མི་འདུག་ཟེར། འདི་མི་ཡག་པོ་ཅིག་ཡིན་ས་རེད་བསམ་བྱས་ཁོ་ལ་འབྲས་བུ་ཆ་ག་ལེ་ག་ལེ་ཆོས་བཤད་བྱས་དགེ་བ་ལ་ཡང་དག་པར་འཇུག་བཅུག་གི་རེད་ཟེར། འདི་བཟོད་པ་ཅིག་བརྩོན་འགྲུས་ཟེར་དེ་རེད། རྒྱལ་སྲས་བརྩོན་འགྲུས་མཆོག་ལ་བརྟེན་པ་དེ། འདི་མེད་ཟེར་དེ་ཡིན་རེད་མི་འདུག་དེ་ཟེར་ཞིག་རེད། རྒྱལ་སྲས་བརྩོན་འགྲུས་མཆོག་ལ་བརྟེན་པ་དེ། སེམས་ཅན་ཚོགས་རབ་སྨིན་པར་བྱེད་པ་ན། ཕ་རོལ་སེམས་སྐད་ཅིག་གི་ཕྱིར་ཡང་ནི། བསྐལ་པ་བྱེ་བ་སྟོང་དུ་སྐྱོ་མི་འགྱུར། རྒྱལ་སྲས་བརྩོན་འགྲུས་མཆོག་ལ་བརྟེན་པ་དེ་ཟེར། རྒྱལ་པོའི་སྲས་པོ་བརྩོན་འགྲུས་ཀྱི་མཆོག་ལ་བརྟེན་པ་དེ། སེམས་ཅན་ཚོགས་རབ་སྨིན་པར་བྱེད་པ་ན། སེམས་ཅན་ཚོགས་སྨིན་པར་བྱེད་དུས་སྐབས་ལ་ག་འདྲ་བྱེད་ཀྱི་རེད་ཟེར་ན། བརྩོན་འགྲུས་ཀྱི་སྒོ་ནས་ཕ་རོལ་སེམས་སྐད་ཅིག་གི་ཕྱིར་ནི། ཕ་རོལ་གྱི་རྒྱུད་ལ་དགེ་སེམས་སྐད་ཅིག་ཙམ་སྐྱེ་བའི་ཕྱིར་དུ་ཡང་ནི། བསྐལ་པ་བྱེ་བ་སྟོང་དུ་སྐྱོ་མི་འགྱུར། བསྐལ་པ་བྱེ་བ་སྟོང་དུ་ལས་ཀ་མང་པོ་བྱེད་དགོས་ཡིན་ན་ཡང་ཁོ་སྐྱོ་གི་མ་རེད་ཟེར་བ་རེད། འདིའི་སྒང་ནས་བརྩོན་འགྲུས་ཞེས་པ་རེད། བསམ་གཏན་དེ་རེད། ཡིད་ཀྱི་དབང་ནི་བླ་ན་མེད་པོ་ནི། གཞན་གྱི་མཆོད་འདོད་སེམས་ཅན། གཞན་གྱི་མཆོད་འདོད་ཐམས་ཅད་ཉེར་བཅོམ་སྟེ། མཆོག་གི་རྟེན་ལ་གཞན་དག་འདུན་བྱེད་ཅིང་། དེ་དག་དགེ་བ་ཡང་དག་འཕེལ་བར་བྱེད་ཟེར་དེ་རེད། ཡིད་ཀྱི་དབང་ཟེར་ད། ཡིད་ཀྱི་དབང་ཟེར་དེ་ངག་དབང་ཟེར་སེམས་དེ་ཟེར་བ། ཡིད་ཀྱི་དབང་སེམས་དེ་ཨ་ནི་ག་རེ་ཟེར་ན་བླ་ན་མེད་པ་ཐོབ་ནས་ཟེར་ད། ད་སེམས་དེ་ཡིད་ལ་དབང་བླ་ན་མེད་པ་ཐོབ་འགྲོ་གི་རེད། ཡིད་ལ་དབང་བླ་ན་མེད་པ་ཐོབ། སེམས་ལ་དབང་བླ་ན་མེད་པ་ཐོབ་ཡོང་དུས་ག་ལ་ག་འདྲ་བྱེད་དགོས་རེད་ཟེར་ན། སེམས་དམིགས་པ་སྟེང་དུ་ག་བ་བཞག་བཞག་ག་ཚོད་བཞག་བཞག་ཐོབ་ཡོང་གི་འདུག་བ། ཡིད་ཀྱི་དབང་བླ་ན་མེད་པ། ད་སེམས་ལ་དབང་བླ་ན་མེད་པ་ཐོབ་ནས་ཟེར། གཞན་གྱི་མཆོད་འདོད་ཐམས་ཅད་ཉེར་བཅོམ་སྟེ། ད་གཞན་གྱིས་རང་ལ་ཡང་མཆོད་པར་འདོད་པ་ལ་སོགས་པ་དེ་འདྲའི་གི་ཟང་ཟིང་གི་བསམ་པ་ཐམས་ཅད་ཕར་ཉེ་བར་བཅོམ་དགོས་རེད་ཟེར། མེད་པ་བཟོ་འགྲོ་གི་རེད། མཆོག་གི་རྟེན་ལ་གཞན་དག་འདུན་བྱེད་ཅིང་། ཨ་ནི་མི་གཞན་པ་ལ་ཡང་སེམས་ཅན་གཞན་པ་ལ་རྫུ་འཕྲུལ་བསྟན་པ་ལ་སོགས་སྒོ་ནས། ཨ་ནི་མཆོག་གི་རྟེན་ཟེར་ཐེག་པ་ཆེན་པོའི་བསྟན་པ་ལ་མི་གཞན་པ་དེ་ཚོ་འདུན་པར་བྱེད་ཅིང་དད་པར་སྐྱེ་བཅུག་གི་རེད། དེ་དག་དགེ་བ་ཡང་དག་འཕེལ་བར་བྱེད། དེ་དག་གི་རྒྱུད་ལ་ཡང་དགེ་བ་ཡང་འཕེལ་བཅུག་གི་རེད། ད་དད་པ་སྐྱེས་ནས་དགེ་བ་འཕེལ་གི་རེད་བ། དགེ་བ་འཕེལ་བཅུག་གི་རེད། འདི་ག་རེ་ཟེར་ན་བསམ་གཏན་ཟེར་ཏེ། ཨ་ནི་བཞི་པ་ཤེས་རབ་ཟེར་ཏེ། དེ་ཉིད་དགོངས་དོན་ཚུལ་ལ་རབ་བརྒྱུས་ཏེ། སེམས་ཅན་ཐེ་ཚོམ་ཤིན་ཏུ་སེལ་བར་བྱེད། དེ་ཕྱིར་རྒྱལ་བའི་བསྟན་ལ་དེ་གུས་པས། རང་གཞན་དགེ་བའི་ཡོན་ཏན་རྣམ་འཕེལ་བྱེད་ཟེར། དེ་ཉིད་ཟེར་ཏེ་དེ་ཁོ་ན་ཉིད་ཀྱི་གནས་ལུགས་དང་གཅིག་ཨ་ནི་དགོངས་དོན་གྱི་ཚུལ་ཟེར་ཏེ་དགོངས་པ་ཅན་གྱི་གསུང་དེ་ཚོ་ཡོད་རེད་བ། དེ་ཁོ་ན་ཉིད་ཀྱི་གནས་ལུགས་ད་ངེས་དོན་དང་དགོངས་དོན་ཟེར་ནས་དགོངས་པ་ཅན་དྲང་དོན་གྱི་ཚུལ་ལ་རབ་ཏུ་ངེས་ཏེ། དེ་ཚོ་ཡག་པོ་ཅན་མཁྱེན་གྱི་རེད་ཟེར། ཡག་པོ་ཅན་མཁྱེན་བྱས་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཁོང་རང་གིས་ཡག་པོ་མཁྱེན་པ་ནང་བཞིན་གྱི་ཨ་ནི་གཞན་པའི་དེ་ཚོ་སེམས་ཅན་ཐེ་ཚོམ་ སེལ་བར་སེམས་ཅན་ཐེ་ཚོམ་ཤིན་ཏུ་སེལ་བར་བྱེད། སེམས་ཅན་གཞན་པ་དེ་ཚོ་ཡང་ནི་དྲང་དོན་ངེས་དོན་གྱི་ཚུལ་ལ་ཡག་པོ་ཅིག་མཁྱེན་བྱས་ནས་སེམས་ཅན་གཞན་པ་དེ་ཚོའི་ཐེ་ཚོམ་ཡང་སེལ་བར་བྱེད་ཀྱི་རེད་ཟེར་བ་རེད། རྒྱ་གར་ལ་ཡང་སྔོན་མ་དྲང་དོན་དང་ངེས་དོན་གྱི་དགོངས་པ་དེ་ཚོ་ཇི་ལྟ་བ་བཞིན་དུ་ཁྱེད་ད་གང་ལྟར་དགོངས་མ་ཐུབ་ནས་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་ཐུག་བསྡད་པ་རེད་འདུག་བོད་གངས་ཅན་ལྗོངས་ལ་ཡང་ནི་དྲང་དོན་དང་ངེས་དོན་གྱི་རྣམ་གཞག་དེ་ཚོ་ཡག་པོ་མ་མཁྱེན་ནས་དཀའ་ངལ་མང་པོ་ཐུག་ཡིན་ས་རེད་བ། ད་འདི་ཟེར་དགོས་རེད། ངེས་དོན་དགོངས་དོན། དེ་ཉིད་དགོངས་དོན། དེ་ཁོ་ན་ཉིད་ཀྱི་གནས་ལུགས་ངེས་དོན་དང་ཨ་ནི་དགོངས་པའི་དོན་དེ་ཚོའི་ཚུལ་ལ་རབ་ཏུ་ངེས་ཤིང་རང་གིས་མཁྱེན། ཨ་ནི་མཁྱེན་ཅིང་སྣང་བ་བཞིན་སེམས་ཅན་ཐེ་ཚོམ་ཡང་སེལ་བར་བྱེད་ཀྱི་རེད། དེ་ཕྱིར་རྒྱལ་བའི་བསྟན་ལ་དེ་གུས་པས། དེ་ཕྱིར་རྒྱལ་བའི་བསྟན་ལ་སེམས་ཅན་དེ་གུས་པ་སྐྱེ་བཅུག་ཅིང་ནི་ཨ་ནི་རང་གཞན་དགེ་བའི་ཡོན་ཏན་རྣམ་པར་འཕེལ་བར་བྱེད་བཅུག་གི་རེད་སོ། དེའི་སྒང་ནི་ག་རེ་ཟེར་བ་ཟེར་ན་ཤེས་རབ་རེད། ད་མཇུག་བསྡུ་བ་ཟེར་དེ་རེད། དེ་ལྟར་བྱང་ཆུབ་སེམས་དཔའ་སྙིང་རྗེ་ཡིས། འགྲོ་ཀུན་བདེ་འགྲོའི་འགྲོ་བ་དགེ་གསུམ་ལ། རྣམ་པ་ཆུང་དང་མཆོག་དང་འབྲིང་དག་གི། ཡོན་ཏན་ཡོད་དང་མཉམ་པར་འཇུག་པས་འདུད་ཟེར། དེ་ལྟར་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་དང་ལྡན་པ་ཡིས། འགྲོ་བ་ཀུན་བདེ་འགྲོ་གི་གནས་ལ་འགྲོ་བ་དང་བདེ་འགྲོ་ལ་འགོད་ཀྱི་ཡོད་རེད་གསུངས་རེད། བདེ་འགྲོ་ལ་འགྲོ་བ་དང་བདེ་འགྲོ་གི་འགྲོ་བ་ལ་འགོད་ཀྱི་རེད། དེ་ནང་བཞིན་དགེ་བ་གསུམ་ལ་ཟེར། དགེ་གསུམ་ལ་ཟེར་ནི། ཐེག་པ་གསུམ་གྱི་དགེ་བ་ལ་ཡང་བཀོད་ཀྱི་རེད་གསུངས་རེད། ཐེག་པ་གསུམ་ལ་དགེ་བ་བཀོད་བྱས། དེ་བཀོད་ནས་ག་རེ་ཆགས་རེད་ཟེར་ན། རྣམ་པ་ཆུང་དང་འབྲིང་དང་མཆོག་དག་གི། ནི་རྣམ་པ་ཆུང་ཆུང་ཟེར་དེ་ཉན་ཐོས་ལ་སྦྱར་ཡོང་གི་འདུག་ཨོ་ཡེ། ད་ཁ་ཤས་ད་འདི་འདུག་བྱས་ན་འགྲིག་ལོ། ད་ཐེག་པ་ཆེན་པོ་ལ་བཀོད་ན་འདུག་ཟེར་གྱི་འདུག་དེ་ལྟར་བྱང་ཆུབ་སེམས་དཔའ་སྙིང་རྗེ་ཡིས། འགྲོ་ཀུན་བདེ་འགྲོ་ལ་བདེ་འགྲོར་འགྲོ་བ། བདེ་འགྲོ་ལ་འགོད་པ་དང་། དེ་ནང་བཞིན་གྱི་ག་རེ་བྱེད་རེད་ཟེར་ན། ད་ལྟ་ཐེག་ཆེན་ད་ལྟ་ཐེག་པ་གསུམ་གྱི་བྱས་ན་ཨོ་ན་བྱས། ད་ཐེག་ཆེན་གྱི་དབང་དུ་བྱས་ན་ཐེག་པ་གསུམ་ག་རེ་བྱེད་རེད་ཟེར་ན། དང་པོ་དེ། དགེ་བ་གསུམ་ལ་གོ་གི་རེད། དེ་ཡང་ཐེག་པ་ཆེན་པོའི་དབང་དུ་བྱས་ན་རྣམ་པ་ཆུང་དང་ཟེར་ཡ་དེ་མོས་སྤྱོད་ལ་སྦྱར་ཡོང་གི་འདུག་རྣམ་པ་མཆོག་དང་ཟེར་ཡ་དེ། མཆོག་ས་བརྒྱད་པ་ཡིན་ས་ཡོད། ས་བརྒྱད་པ་བྱས། འབྲིང་ས་བདུན་པ། མ་དག་ས་བདུན་དེ་ལ་འབྲིང་དག་གིས། འབྲིང་དག་གིས་འཇིག་རྟེན་ཡོད་དང་ཟེར། འཇིག་རྟེན་ཡོད་དང་མཉམ་པར་ཟེར། ད་འཇིག་རྟེན་ཡོད་ཡོད་བར་དུ་ཟེར། འཇུག་པས་འདུད་ཟེར་ཏེ། ཨ་ནི་ད་དུས་ཚོད་འདྲ་བོ་བཤད་རེད། དུས་ཚོད་ང་ཚོ་འདི་ཟེར་བ་འཇིག་རྟེན་ཡོད་དང་མཉམ་པར་ཟེར་ཏེ་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་ཟེར་གྱི་རེད་བ། འཇིག་རྟེན་ཡོད་ཡོད་བར་དུ། འཇིག་རྟེན་ཡོད་དང་མཉམ་པར་འཇུག་པས་འདུད་ཟེར། ཨ་ནི་སྨིན་པར་བྱེད་པའི་ཐབས་ལ་འཇུག་པའི་སྒོ་ནས་སེམས་ཅན་དེ་ཚོ་འདུལ་དགོས་རེད་གསུངས། གང་ལྟར་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་དང་སྒྲུབ་པའི་འགྲོ་བ་བདེ་འགྲོ་ལ་བཀོད་པ་དང་། དེ་ཐམས་ཅད་དགེ་བ་གསུམ་ལ་བཀོད་པ་དང་། དེ་ཡང་ཐེག་ཆེན་གྱི་དབང་དུ་བྱས་ན་རྣམ་པ་ཆུང་ངུ་མོས་སྤྱོད། རྣམ་པ་འབྲིང་ས་བརྒྱད། རྣམ་པ་མཆོག་དེ་ས་བརྒྱད་པ། རྣམ་པ་འབྲིང་ས་བདུན་པ། ས་བདུན་པ་ལ་དགོས་ཀྱི་ཡོད་རེད། དེ་ཡང་ནི་ག་རེ་རེད་ཟེར་ན། ཨ་ནི་ག་དུས་དུས་ཚོད་ག་འདྲའི་བར་དུ་རེད་ཟེར་ན། འཇིག་རྟེན་ཡོད་དང་མཉམ་པར་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ། འཇིག་རྟེན་ཡོད་ཡོད་བར་དུ། དེ་ཡང་འཇུག་པས་འདུད་ཟེར་ན་སེམས་ཅན་གཞན་སྨིན་པར་བྱེད་པའི་ཐབས་ལ་འཇུག་པའི་སྒོ་ནས་འདུལ་གྱི་རེད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་ཡོངས་སུ་སྨིན་པའི་ལེའུ་སྟེ་དགུ་པའོ། ལགས་སོ།